སྟོང་པ་རྟེན་འབྲེལ་ཟེར་ཟེར་ན་དེ་ཐ་སྙད་པའི་བློ་ངོ་ལ་དེ་ཚོ་དེ་ཞེས་བྱ་བ་རྣམ་གཞག་འཐད་པ་མ་གཏོགས་ཁོ་རང་གི་ངོས་ནས་བཙལ་ཁ་འགྲོ་དུས་སྐབས་ལ་ཁོ་རང་གི་ངོས་ནས་མེད་པ་ཅིག་ཁོ་རང་གི་ངོས་ནས་ཞི་འགྲོ་མཁན་ཅིག་དང་། མེད་པ་ཆགས་འགྲོ་མཁན་ཅིག་མ་གཏོགས་བརྟག་ཅིང་དཔྱད་པ་དེ་ཡིན་ཟེར་ན་བརྟག་བཟོད་པ་ཁྱོན་ནས་མེད་པ་ཅིག་དེ་འདྲ་ཆགས་པ་ཡིན་ཙང་དེ་ནི་སྟོང་པ་རྟེན་འབྲེལ་ཟེར། དེ་ཡང་རྟེན་འབྲེལ་ཅིག་རེད་དེ་ཡོད་རེད་བ། ཁོ་སྟོང་པ་ཆགས་འགྲོ་ཡས་དེ་ཡང་རྟེན་འབྲེལ་ཅིག་རེད། དེ་ནས་སྣང་བ་ཆགས་འགྲོ་ཡས་དེ་ཡང་རྟེན་འབྲེལ་ཅིག་རེད་བ། ཟེར་སྣང་བ་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་ཟེར་དེ་དེ་འདྲ་ཅིག་ལ་གོ་དགོས་ཀྱི་འདུག་ཨ། སྟོང་པའི་མེད་མཐའ་སེལ་བ་དང་སྣང་བ་ཡོད་མཐའ་སེལ་ཟེར་དེ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་གཏོགས་རང་རྒྱུད་པ་མན་ཆད་ལ་སྟོང་པ་གི་ཡོད་མཐའ་སེལ་ནི་མ་གཏོགས་མེད་མཐའ་སེལ་ཐུབ་ཀྱི་མ་རེད་བ། སྣང་བ་གི་མེད་མཐའ་སེལ་ནི་མ་གཏོགས་ཡོད་མཐའ་སེལ་ཐུབ་ཀྱི་མ་རེད་བ། ཐལ་འགྱུར་བ་གིས་སྣང་བ་ཟེར་བ་ཙམ་གྱིས་མཐའ་གཉིས་ཀ་སེལ་ཐུབ་ཀྱི་རེད། སྟོང་པ་ཟེར་བ་ཙམ་གྱིས་གཉིས་ཀ་སེལ་དགོས། སྟོང་པ་ཟེར་དུས་ད་ག་ཟེ་སྟོང་པ་དང་། ཅི་ཡང་མེད་པ་འདྲ་མི་བྱེད་མེད་མཐའ་ལྷུང་འགྲོ་བ་དེ་འདྲ་མ་ཡིན་པ་རང་བཞིན་གྱིས་སྟོང་པ་ཟེར་དགོས་རེད་བ། རང་ངོས་ནས་སྟོང་པ་ཟེར་ནས་ཏོག་ཙམ་ཁྱད་པར་སྦྱར་ཡོད་རེད་བ། དགག་བྱ་ལ་ཁྱད་པར་སྦྱར་བ་ཡིན་ཙང་རང་བཞིན་གྱིས་སྟོང་པ་ཟེར་ཚིག་དེ་ཙམ་གྱིས་མེད་མཐའ་ཡང་སེལ་ཐུབ་ཀྱི་རེད། ཡོད་མཐའ་སེལ་གྱི་ཕར་བཞག་མེད་མཐའ་ཡང་སེལ་ཐུབ་ཀྱི་རེད། སྣང་བ་ཟེར་ཡིན་ཙང་ད་ག་ཟེ་བློ་གང་ཡང་རུང་བ་ཅིག་ལ་སྣང་བ་ཙམ་གྱིས་མ་ཡིན་པ། མེད་ཀྱང་བཏགས་ཡོད་ཙམ་ཟེར་འདྲ་མི་དང་། བློ་ག་རེ་ཟེར་དགོས་ཡིན་ན་ཐ་སྙད་ཚད་མ་ལ་སྣང་ཙམ་གྱིས་ཡོད་ཟེར་འདྲ་མི་དང་། སྣང་ཙམ་གྱིས་ཡོད་ཟེར་དུས་སྐབས་ལ་དེ་ཙམ་འདྲ་དེ་ག་རེ་བྱེད་དགོས་རེད་ཟེར་ན་རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་དཔྱད་ཐུབ་དགོས་རེད་བ། དེ་ཡིན་ཙང་སྣང་བ་གིས་མེད་མཐའ་སེལ་ཟེར། འོ་དེ་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་མཐར་འཛིན་གྱི་མུན་པ་ཚང་མ་ཐམས་ཅད་སེལ་ཐུབ་ཀྱི་རེད་ཟེར། དེ་ཡང་ག་རེ་རེད་ཟེར་ན། རྟེན་འབྱུང་གི་རྟགས་ལ་བརྟེན་ནས། དེ་ནས་སྟོང་པར་སྒྲུབ་ཡས་དེ་ནི་གང་ཞིག་གཅིག་ལས་སྐྱེས་པའི་དེ་མ་སྐྱེས་དེ་ལ་སྐྱེ་བ་རང་བཞིན་ཡོད་མ་ཡིན་ཟེར་མ་དྲོས་པས་ཞུས་པའི། ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་རང་གིས་ནི་དེ་ལྟ་བུ་ཞིག་བཀའ་སྩལ་པ་རེད། དེ་ཡིན་ན་ནི་འགྲན་ཟླ་མེད་པའི། རྟེན་འབྱུང་གི་རྟགས་ལ་བརྟེན་ནས་འགྲུབ་པ་ཡིན་ཙང་རྟགས་གཞན་དང་མི་འདྲ་འགྲན་ཟླ་མེད་པའི་རྟགས་ཅིག་རེད། དེ་ཡིན་ཙང་མཐར་འཛིན་གྱི་མུན་པ་ཚང་མ་ཐམས་ཅད་དེས་སེལ་ཐུབ་ཀྱི་རེད་ཟེར། མཐར་འཛིན་གཉིད་ཀྱི་མུན་པ་སེལ་ཟེར། ལོང་མིན་རྒྱུ་སྐར་ཟིལ་གནོན་པ་ཟེར། ད་དེ་ལྟ་བུ་དེ་ཡིན་ན་ནི་རྒྱུ་སྐར་ཟིལ་གྱིས་གནོན་ཐུབ་ཀྱི་རེད་བ། ཚེས་པ་15་གི་ཟླ་བ་དེ་ཡར་ཤར་འོང་སྟེ་རྒྱུ་སྐར་གྱི་འོད་ཚང་མ་ཐམས་ཅད་འོད་ཆགས་མི་ཐུབ་པ་ཆགས་རེད་བ། རྒྱུ་སྐར་ཁོ་རང་རང་བསྡད་དེ་ཡོད་རེད། རྒྱུ་སྐར་གྱི་འོད་ཡོད་ཡོད་པ་ཅིག་ལ་འོད་མི་མངོན་པ་བཟོས་པ་རེད་བ། ད་རེས་ང་ཚོ་ཚན་རིག་ནང་ལ་ཟླ་བ་ལ་འོད་ཡོད་མ་རེད་ཟེར་གྱི་རེད་བ། ཟླ་བ་ལ་འོད་ཡོད་མ་རེད། ཟླ་བ་འོད་ཟེར་ཤར་ཟེར་དེ་ག་རེ་རེད་ཟེར་ན་ཉི་མའི་འོད་དེ་ཕོག་ནས་ནི་ཟླ་བའི་འོད་ལྟ་བུ་ཅིག་མངོན་པ་རེད་བ། ཟླ་བ་ཁོ་རང་རང་ལ་འོད་ཡོད་མ་རེད་ཟེར་གྱི་རེད་བ། དེ་ནང་བཞིན་བྱས་བྱས་ང་ཚོ་ཟླ་བའི་འོད་དེ་ཚེས་པ་15་ནས་ཟླ་བའི་འོད་དེ་ཤར་འོང་སྟེ། སྐར་མ་འོད་ཡོད་རྒྱུ་ཡོད་རེད། སྐར་མ་འོད་དེ་མངོན་མི་ཐུབ་པ་ཆགས་པ་རེད་བ། དེ་ཙང་ལོང་མིན་རྒྱུ་སྐར་ཟིལ་གནོན་པ་ཟེར་དེ་སྐོར་ལ་ལོག་པར་སྨྲ་བ། ང་ཡང་ལོག་པར་སྨྲ་བ་དེ་ནི་རྒྱུ་སྐར་དང་གཅིག་པ་རེད་ཟེར། ལོག་པར་སྨྲ་བ་ཟེར་ཡིན་དུས་ད་རྟག་ཆད་ཀྱི་མཐའ་གཉིས་ལ་ལྷུང་བསྡད་མཁན་ཉམ་ང་གཡང་དུ་ལྷུང་བར་ཤོག་ཞེས་ཟེར་ཏེ་ཉམ་ང་ཡི་གཡང་དུ་ལྷུང་བསྡད་མཁན་གྱི་དེ་ལྟ་བུ་དེ་ལོག་པར་སྨྲ་བ་དེ་ཡིན་པ་རེད། དེ་ཡིས་ནི་ད་ལྟ་ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ལ་བལྟས་བྱས་ནས་དེ་ནས་རང་གི་བློ་གྲོས་དེ་ཚེས་པ་15་ཡི་ཟླ་བ་རྒྱས་པ་ནང་བཞིན་བྱས་ནས་སོ་རངས་མཁའ་ལ་ཐོགས་མེད་རྒྱུ་བ་དེ་ཡི་ཚེ་ན་ནི་ལོག་པར་སྨྲ་བ་ཚང་མ་ཐམས་ཅད་ཟིལ་གྱིས་གནོན་པ་རེད་ཟེར། དེ་ཚོ་རྒྱུ་སྐར་དང་གཅིག་པ་རེད་ཟེར། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱེད་པ་ཟེར། ད་དཔལ་ལྡན་ཟླ་བ་གྲགས་པ་ཟེར་མཁན་དེ་མཚན་དང་དོན་མཚུངས་པ། མཚན་དང་དོན་མཚུངས་པ་ཁོ་ལ་ཟླ་བ་ཟེར་མིང་བཏགས་པ་ནང་བཞིན་ཟླ་བ་ནང་བཞིན་ཅིག་ཡོད་རེད། དཔེར་ན་སྐྱབས་གནས་བླ་མ་རིན་པོ་ཆེ་གིས་དེ་གསུངས་འདུག་ཨ། གསུང་རབ་འོ་མའི་རྒྱ་མཚོ་ག་ར་ཅི་ཅི་ཅི་ལས་ཟེར། བློ་གྲོས་ཀླུ་ཡི་དབང་པོ་གདེངས་ཀ་གསུངས་ཟེར། ཟླ་བའི་འོད་དཀར་འོད་ཀྱིས་གསལ་བྱེད་པ་ཟེར། བློ་བཟང་གྲགས་པའི་མཛའ་བོ་གཅིག་གིས་མཐོང་ཟེར་ཞིག་འདུག་ཨ། མཛའ་བོ་ཟེར་མཁན་དེ་ང་ཚོ་དེ་ཟེར་གོ་རེད་བ། ཁ་མ་བྲམ་ཟེ་མཛའ་བོ་ཟེར་མཁན་དེ། ཆུ་བོ་གངྒཱ་དེ་ནམ་མཁའ་ནས་མར་བབས་དེ་ཁོ་ལ་བྲམ་ཟེ་མཛའ་བོ་ཟེར་མཁན་དེ་ཧོབ་གཅིག་གིས་མར་མཐོང་བཞག་རེད། མཛའ་བོ་ཟེར་མཁན་དེ་ག་རེ་ཟེར་ན་རྟ་གདོང་གི་མིང་ཟེར་གྱི་འདུག་ཨ། དེ་མངོན་བརྗོད་ཀྱི་དཔེ་ཆ་ནང་ལ་རྟ་གདོང་གི་མིང་ཟེར་གྱི་འདུག་ཨ། འོ་དེ་ལ་ཟེར་གྱི་ཡིན་པ་རེད། དེ་གིས་ཆུ་བོ་གངྒཱ་ཚང་མ་ཐམས་ཅད་ཁ་ནང་ལ་ཡར་མཐོང་བཞག་རེད། དེ་ནང་བཞིན་ཅན་བློ་བཟང་གྲགས་པ་མཛའ་བོ་གཅིག་གིས་མཐོང་ཟེར་དེ་དེ་འདྲ་ཅིག་ཟེར་ཡིན་པ་རེད། སྐྱབས་གནས་དགེ་བཤེས་རིན་པོ་ཆེ་རྟེན་འབྲེལ་བསྟོད་པ་འགྲེལ་པ་ཅིག་གསུངས་ཡོད་རེད་བ། རྒྱལ་བའི་གསུང་རབ་ཀྱི་དེ་ཡིན་ན་འོ་མའི་རྒྱ་མཚོ་དང་གཅིག་པ་རེད། བློ་གྲོས་དེ་ཡིན་ན་འོ་མའི་རྒྱ་མཚོ་ནང་ལ་གནས་བསྡད་མཁན་ཀླུ་དེ་དང་གཅིག་པ་རེད། ཀླུ་དེ་གིས་འོ་མའི་རྒྱ་མཚོ་དེ་བདག་པོ་རྒྱག་དགོས་རེད་བ། ཨ་ནི་དཔལ་ལྡན་ཟླ་བའི་གྲགས་པ་གི་ཟླ་བའི་འོད་དེ་ཡིན་ན་འོ་མའི་རྒྱ་མཚོ་དེ་ལ་ཕོག་བྱས་ནས། དེ་ཕོག་པ་ལ་བརྟེན་ནས་ཟླ་བའི་གི་འོད་ཟེར་དེ་ཕོག་པ་ཡིན་ཙང་འོད་ཟེར་དེ་ལ་བརྒྱུད་བྱས་ནས་དྲང་སྲོང་གི་ནི། རྟ་གདོང་མེ་དྲང་སྲོང་མེ་ཟེར་མཁན་དེ་གིས་ཆུ་བོ་གངྒཱ་མཐོང་བ་ནང་བཞིན་བྱས་ནས་བློ་བཟང་གྲགས་པ་གིས་དེ་ནས་ཧོབ་གཅིག་གིས་མཐོང་གི་འདུག་དེ་སྲིད་རྗེ་རིན་པོ་ཆེའི་བསྟོད་པ་རྣམས་ཀྱི་འོད་དུ་སུ་བྱུང་བ་རེད་བ། དེ་དང་གཅིག་པ་ཡིན་པ་རེད་ད། དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས་ཟེར། དཔལ་ལྡན་ཟླ་བའི་ལེགས་བཤད་དེ་དཔེར་ན། འགྲེལ་པ་ཚིག་གསལ་ལྟ་བུ། འགྲེལ་པ་ཚིག་གསལ་ལྟ་བུ་དང་ཨ་ནི་བཞི་བརྒྱ་པའི་འགྲེལ་པ། དེ་ལྟ་བུ་ལ་བརྟེན་པ་ཡིན་ན་དེ་ནི་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་དེའི་ནང་ནས་རྟེན་འབྱུང་དང་སྟོང་པ་ཉིད་དོན་གཅིག་ཏུ་བསྟན་ཐུབ་མཁན་དེ་ག་རེ་རེད་ཟེར་ན། ཨ་ནི་བཞི་བརྒྱ་པའི་འགྲེལ་པ་དེ་ནང་ལ་གསལ་པོ་ཞེ་དྲག་རེད་བ། ད་ལྟ་ནི་སྟོང་པ་ཟེར་མཁན་དེ་མ་བྱུང་གི་བར་དུ་ནམ་མཁའ་མེ་ཏོག་དང་གཅིག་པ་མ་རེད་ཟེར་ནས་བཞི་བརྒྱ་པའི་འགྲེལ་པ་ལས་ཞེ་དྲག་ཅིག་ལམ་རིམ་ཆེན་པོ་ནང་ཡང་ནས་ཡང་དུ་དྲངས་འདུག་བ། དེ་དྲངས་དེ་སྐོར་ལ་ཚིག་དེ་ཚོ་ལ་ཞེ་དྲག་གསལ་པོ་ཡོད་ཀྱི། མེད་མེད་ཟེར་ཏེ་རང་བཞིན་གྱིས་མེད་པ་ཟེར་མཁན་དེ་སྤྱིར་བཏང་ནས་མ་བྱུང་གི་བར་མེད་པ་ཅིག་དང་ནམ་མཁའ་མེ་ཏོག་ཟེར་དེ་ཚོ་གཅིག་པ་རྩ་བ་ནས་མ་རེད། ཁོ་མེད་ཟེར་དེ་རང་བཞིན་གྱིས་གྲུབ་པའི་དགག་བྱ་ཁེགས་པ་ཁོ་རང་རང་རེད་མ་གཏོགས་དེ་ཚོའི་མེད་ཚུལ་དང་ལྟ་བ་གཅིག་པ་བཟུང་རྒྱུ་ཡོད་མ་རེད་ཟེར་ནས་བཞི་བརྒྱ་པའི་འགྲེལ་པ་ལ་གསལ་པོ་ཞེ་དྲག་འདུག་འོ་དེ་བྱས་ནས་དཔལ་ལྡན་ཟླ་བའི་ལེགས་བཤད་ཀྱིས་ཟེར། འོད་དཀར་ཕྲེང་བས་གསལ་བྱེད་པ་ཟེར། འོད་དཀར་པོའི་ཕྲེང་བ་དེ་གིས་ནི་ཀླུ་སྒྲུབ་ཀྱི་ཀུ་མུ་ད་ཡི་ཚལ་དེ་གསལ་བར་བྱེད་པ་རེད་ཟེར། དེ་ཡང་དེ་ནི་གང་གི་དྲིན་ལ་བརྟེན་ནས་མཐོང་བ་ཡིན་ན་བླ་མའི་དྲིན་ལ་བརྟེན་ནས་མཐོང་ཟེར་ན་བླ་མ་མགོན་པོ་འཇམ་པའི་དབྱངས་ཀྱི་དྲིན་ལ་བརྟེན་ནས་མཐོང་སོང་ཟེར་བ་རེད། ང་ཚོ་མིའི་བླ་མ་ཡིན་ན་ནི་བླ་མ་དབུ་མ་པ། རྗེ་བཙུན་རེད་མདའ་བ། དེ་གཉིས་ནི་ལྟ་བའི་ནང་ནས་ད་ལྟ་བ་གཏད་མཁན་བླ་མ་ཡིན་ན་ནི་མཆོག་ཏུ་གྱུར་པ་དེ་དེ་གཉིས་ཡིན་མི་རེད་དེ། ཡིན་ནའི་རྗེ་བླ་མ་ཁོ་རང་གིས་རྙེད་པའི་ལྟ་བ་དེ་ཡིན་ན་དེ་གཉིས་གཉིས་ལས་ཡོངས་སུ་རྫོགས་པ་ཅིག་རྙེད་མ་ཐུབ་པ་ཅིག་འཇམ་དཔལ་ཁོ་རང་རང་གིས་བསྟེན་དགོས་བྱུང་བ་རེད། འཇམ་དཔལ་གྱིས་བསྟེན་དགོས་བྱུང་བ་རེད། དེ་ཡིན་ཙང་བླ་མའི་དྲིན་གྱིས་མཐོང་བའི་ཚུལ་ཟེར། བླ་མའི་དེ་ཉན་ཐོས་ཀྱི་བླ་མ་དང་དྲང་དོན་གྱི་བླ་མ། དཔེར་ན་མི་ཡི་བླ་མ་དང་ལྷ་ཡི་བླ་མ་དེ་འདྲ་བཞག་དགོས་ཀྱི་རེད་བ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ་ཟེར། ད་གིན་ཞེ་དྲག་དཀའ་ལས་ཁག་པ་ཅིག་ཡོད་རེད་བ། ཡིད་དེ་རང་བཞིན་བདེན་པ་གི་གཞུང་མང་པོ་ཅིག་ལ་སྦྱངས་ནས་སྐྱེ་འཆི་ཐེ་ཚོམ་དྲ་བ་གིས་བཅིངས་བྱས་ནས་ཡིད་ལ་ཀུན་ཏུ་གདུང་བསྡད་མཁན་དཀའ་ལས་ཞེ་དྲག་ཁག་བསྡད་མཁན་དེ་ད་ཆ་བཞག་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། གཞུང་དེ་ལ་སྦྱངས་ནས་དེ་ཡང་ཡིད་དུ་ཁ་མོ། དེ་ལ་སྦྱངས་ནས་དེ་ཡང་འདི་ཚང་མ་ཐམས་ཅད་ལ་བས་ཡིད་དུ་ཁ་མོ་ཞིག་བྱས་ཏེ། རྗེས་མ་ཀླུ་སྒྲུབ་ཀྱི་གཞུང་དེ་ལ་དེ་དང་དེ་ཞེས་བྱ་བ་ཞིག་སྦྱོང་འོང་སྟེ། ཨ་ནི་བླ་མའི་དྲིན་ལ་བརྟེན་ནས་ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ཐོགས་མེད་དུ་ཕྱིན་བྱས་ནས། ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ཇི་ལྟ་བ་བཞིན་དུ་སྤྲོས་ཏེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་དེ་རྙེད་བྱས་ནས་ངལ་གསོས་ནས་བདེ་སྐྱིད་བྱུང་སོང་ཟེར། ཨ་ནི་སྐྱིད་པོ་བྱས་ནས་བདེ་སྐྱིད་བྱུང་སོང་། ད་དཀའ་ལས་ཁག་གི་མི་འདུག་ཟེར་ཚོད་རམ་དེ་ཡིན་པ་རེད། ངལ་གསོ་ཐོབ་ཟེར། བདག་གི་ཡིད་ཀྱི་ངལ་གསོ་ཐོབ་ཟེར། མཛད་པ་ཀུན་ལས་གསུང་གིས་ནི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིད་ཀྱིས་མཁས་པ་ཡིས། དེ་ལས་སངས་རྒྱས་རྗེས་དྲན་བྱོས་ཟེར། མཛད་པ་ཐམས་ཅད་ཡིན་ནོ་ན་སངས་རྒྱས་མཛད་པ་དེ་མཆོག་ཏུ་གྱུར་པ་ཡིན་པ་དེ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཆོས་བསྟན་ནས་གདུལ་བྱ་སྡུག་བསྔལ་ལས་གྲོལ་དགོས་རེད་མ་གཏོགས། རྫུ་འཕྲུལ་བསྟན་ནས་སྡུག་བསྔལ་ལས་གྲོལ་བ་རེ་གཉིས་རེ་ཙམ་མ་གཏོགས་ཡོང་མ་རེད་བ། དཔེར་ན་རང་སངས་རྒྱས་ཡིན་ན་ཆོས་བསྟན་པ་དེ་ཡིན་ན་སྒྲ་མེད་ལུས་ཀྱི་རྣལ་འབྱོར་སྒོ་ནས་ཆོས་བསྟན་ཟེར་གྱི་མ་གཏོགས། གཞན་ལུས་ཀྱི་རྣལ་འབྱོར་སྒོ་ནས་ཆོས་བསྟན་བྱས་ནས་གདུལ་བྱ་སྡུག་བསྔལ་ལས་གྲོལ་བ་དེ་ཞེ་དྲག་ཞེ་དྲག་ཡོད་མ་རེད་བ། ད་གསུང་གི་སྣང་བ་དེ་བསྟན་བྱས་ནས། གསུང་དེ་བྱོན་ནས། གསུང་དེ་བྱོན་པ་ལ་བརྟེན་ནས་གདུལ་བྱ་གི་གསུང་ཇི་ལྟ་བ་བཞིན་དུ་བརྟག་དཔྱད་བྱས་ནས། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་དེ་གདུལ་བྱ་རང་ཉིད་མཁྱེན་པར་བྱས། དེ་ནས་འཁོར་བ་ལས་གྲོལ་ནས་མ་གཏོགས་གཞན་མ་སངས་རྒྱས་ཀྱི་མཛད་པ་མཛད་ཐབས་གཞན་མ་ཡོད་མ་རེད་བ། དེ་ཡིན་ཙང་སངས་རྒྱས་མཛད་པ་དེ་ཡང་དེ་མཛད་པ་མང་པོ་བསྟན་པ་རེད་དེ། མཛད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་རེད། གསུང་གི་མཛད་པ་རེད་ཟེར། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བ་སྡུག་བསྔལ་ཆར་པས་ཉིད་ཀྱིས་སྟོན་པ་གཞན་ལ་དཔག་མེད་དེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་ཡིན་ཙང་ཆོས་ཉིད་བདེན་པ་བསྟན་དགོས་རེད་མ་གཏོགས་གཞན་བསྟན་ས་ཁྱོན་ནས་ཡོད་མ་རེད་བ། མཛད་པ་མཆོག་ཡིན་ཟེར། དེ་ཡང་དེ་ནི་ག་རེ་ལ་རག་ལས་པ་རེད་ཟེར་ན། དེ་ཉིད་ཡིད་ཀྱིས་རེད་ཟེར་ཏེ། དེའི་ནང་ནས་མཐར་ཐུག་པ་དེ་རྟེན་འབྲེལ་ཟབ་མོ་བསྟན་པ་དེ་རེད། རྟེན་འབྲེལ་བསྟན་པ་དེ་རེད་ཟེར། དེ་ཉིད་ཡིད་ཀྱིས་རེད་ཟེར། མཁས་པ་ཡིས་དེ་ལས་སངས་རྒྱས་རྗེས་དྲན་ཟེར། མཁས་པ་རྣམས་ཀྱིས་དེ་ནས་རྟེན་འབྱུང་ཟབ་མོ་དེ་མཐོང་བ་ལ། དེ་ནས་ཡང་ནས་ཡང་དུ་དཔྱད་པ་དེ་ཚོ་སངས་རྒྱས་རྗེས་སུ་དྲན་པ་དེ་ཡོང་གི་རེད་ཟེར། རྗེ་བདག་ཉིད་ཆེན་པོ་དེ་ད་ལྟ་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཐོག་མ་འོད་དཀར་ལྷ་སྟེགས་ནང་རྙེད་བྱས་ནས། འོད་དཀར་ལྷ་སྟེགས་ནང་རྟེན་འབྲེལ་བྲག་ཕུག་ནང་རྙེད་བྱས་ནས། དེ་རྙེད་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་དྲན་ནས། ཨ་ནི་ད་ལྟ་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་དེ་རྩོམ་པ་རེད་བ། དེ་རྩོམ་དགོས་ཡ་གི་འོ་དེ་ནང་ལ་རྩོམ་པ་རེད་བ། ད་འོད་དཀར་ལྷ་སྟེགས་ཟེར་མཁན་དེ་ནང་ལ། འོ་དེ་ལྟ་བ་དེ་ཉིད་རེད། ད་ག་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་དེ་གཞན་དང་མི་འདྲ་བ་དྲན་བྱས་ནས། རྟེན་འབྱུང་དང་སྟོང་པ་ཉིད་དོན་གཅིག་ཏུ་གསུངས་ཐུབ་པ་དེ་ཧ་ལས་ལས་བྱས་བྱས་ནས་ནི་དེ་རྩོམ་གནང་བ་རེད་བ། དེ་ཉིད་ཡིད་ཀྱིས་མཁས་པ་ཡིས། དེ་ལས་སངས་རྒྱས་རྗེས་དྲན་བྱོས་ཟེར། སངས་རྒྱས་རྗེས་སུ་དྲན་པ་དེས་བྱེད་ཤོག་ཟེར། སྤྱིར་བཏང་ནས་སངས་རྒྱས་རྗེས་སུ་དྲན་ཐུབ་ཀྱི་རེད། ང་ཚོ་ཐོག་མ་རང་གི་གཙོ་ཕལ་བཞི་པ་ནས་བཟུང་སྟེ་སངས་རྒྱས་རྗེས་སུ་དྲན་གྱི་རེད་དེ། ཡིན་ནའང་སངས་རྒྱས་རྗེས་སུ་དྲན་ཚུལ་ཁོ་རང་རང་མི་འདྲ་ཅིག་ཡོང་གི་རེད་བ། སངས་རྒྱས་རྗེས་སུ་དྲན་པ་དེ་རྟེན་འབྱུང་ཟབ་མོ་བསྟན་པའི་སངས་རྒྱས་རྗེས་སུ་དྲན། དེ་ལས་ལྷག་པ་ཅིག་རྗེས་སུ་དྲན་ཁྱོན་ནས་མེད་པ་ཡིན་པ་རེད། དེ་ལས་ཧ་ལས་ར་ཅིག་དད་པ་སྐྱེ་ཅིག་ཡོད་པ་རེད། དེ་ལས་སངས་རྒྱས་རྗེས་དྲན་བྱོས་ཟེར། བསྟོད་དེ་རྗེས་སུ་རབ་ཏུ་སྦྱོང་གྱུར་ཅིག། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར། ང་ཡང་དེ་འདྲ་བྱས་པ་ཡིན་ཟེར་ཚོད་དེ་རེད། འཇམ་མགོན་བླ་མ་ཁོ་རང་རང་གིས་ང་ཡང་དེ་འདྲ་ཅིག་བྱས་པ་ཡིན་ཟེར། བསྟོད་དེ་རྗེས་སུ་རབ་ཏུ་སྦྱོང་གྱུར་ཅིག་ཟེར། སྟོན་པ་དེ་ཡི་རྗེས་སུ་ཞུགས་ནས་ཐོག་མ་ནི་མདོ་སྨད་ཙོང་ཁ་ཡུལ་དུ་འཁྲུངས་ནས་ལོ་བཞི་རེ་དེ་སྐོར་ལ་ཀརྨ་པ་རོལ་པའི་རྡོ་རྗེ་ཡིས་ཀྱང་དགེ་བསྙེན་གྱི་སྡོམ་པ་ཞུས་ནས་ནི་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་པོ་དེ་ལ་སྐྱབས་འགྲོ་རྩོམ་བྱེད་དུ་བྱས་བྱས་ནས་དགེ་བསྙེན་གྱི་སྡོམ་པ་ཞུས་ནས། དེ་ནས་བཟུང་སྟེ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་འཇུག་པ་རེད་བ། ཨ་ནི་ལོ་བདུན་རེ་དེ་སྐོར་ལ་ཆོས་རྗེ་དོན་གྲུབ་རིན་ཆེན་རྗེས་སུ་འབྲངས་བྱས་ནས། རང་བྱུང་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ་བཞེས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་ལ་སོགས་པ་ཚུལ་བཞིན་དུ་བསྲུངས་བྱས་ནས། བསྟོད་དེ་རྗེས་སུ་རབ་ཏུ་སྦྱོང་གྱུར་ཅིག་ཟེར། དེ་ཙམ་གྱིས་མ་ཟད་དབུས་ཕྱོགས་སུ་ཕེབས་བྱས་ནས་རྒྱལ་བའི་གསུང་རབ་ཐམས་ཅད་ལ་ཨ་ནི་སྦྱངས་པ་མི་དམན་པ་ཅིག་སྦྱངས་པ་ཡིན། སྦྱང་ཡས་དེ་ད་ག་ཟེ་མ་ཡིན་པ་མི་དམིགས་པ་ཅིག་སྦྱངས་པས། ད་ག་ཟེ་བས་ཕྱོགས་རིས་པ་ཚོ་དང་རགས་པ་ཚོ་ལ་དཔེར་ན་ཚིམ་པར་མ་བྱས་བྱས་ནས་ཚང་མ་ཐམས་ཅད་ལ་སྦྱངས་པ་སྦྱངས་པ་ཙམ་གྱིས་མ་བྱས་པར་ཞིབ་ཏུ་དཔྱད་ནས་སྦྱངས་པ་ཡིན། ཨ་ནི་ཁ་སང་ང་ཅི་བཤད་པའི་བར་འགོས་ལོ་ཙཱ་བ་གིས་དེ་གསུངས་པ་རེད་བ། འགོས་ལོ་ཙཱ་བ་གིས་ཨ་ནི་རྗེ་བློ་བཟང་གྲགས་པ་དེ་ནི་མཚན་ཉིད་ལ་སྦྱང་བ་དེ་དེང་སང་གི་མཚན་ཉིད་པ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟ། འཁྲབ་པ་དང་འཁྱོངས་པ་དང་། དེ་ནི་ག་རེ་ཅི་ཅི་ཅི་བྱེད་ཀྱི་མ་རེད། བྱེད་ཀྱི་མ་རེད་དེ་ཁོ་རང་གིས་རྟགས་གསལ་ཚིག་ཁ་ཅིག་གཏོང་པ་ཡིན་ན་རྟགས་གསལ་ཚིག་ཁ་ཅིག་རང་གི་ཤེས་རྒྱུད་འདུལ་བའི་རྐྱང་རྐྱང་ཞིག་ལ་སྦྱངས་པ་ཡིན་ཙང་ཨ་ནི་མ་འོངས་པ་ནང་ལ་ཡང་དེ་འདྲ་ཞིག་བྱུང་ཤག་འགོས་ལོ་ཙཱ་བ་ཟེར་མཁན་དེ་བཀའ་བརྒྱུད་པའི་བླ་མ་ཅིག་རེད། བཀའ་བརྒྱུད་པའི་བླ་མ་རེད་དེ་ཡིན་ནའི་རྗེ་བདག་ཉིད་ཆེན་པོའི་སྐུ་མདུན་ལ་ཆོས་གསན་པ་རེད། རྗེ་བདག་ཉིད་ཆེན་པོ་ད་ལྟ་ང་རང་ཚོ་སྐད་གཉིས་སྨྲ་བ་སློབ་མ་ཡིན་ན་ནི་སྐད་གཉིས་སྨྲ་བ་གཉིས་ཟེར་གྱི་འདུག་བ། སྐད་གཉིས་སྨྲ་བ་གཉིས་ཟེར་དེ་གཅིག་འགོས་ལོ་ཙཱ་བ་དང་གཅིག་སྟག་ལུང་ལོ་ཙཱ་བ་ཟེར་དེ་འོ་ཁོ་གཉིས་གཉིས་རེད་བ། འོ་དེ་འགོས་ལོ་ཙཱ་བ་གིས་དེ་འདྲ་གསུངས་པ་རེད། བྱས་ཙང་རྗེ་རིན་པོ་ཆེ་རྒྱལ་བ་གསུང་རབ་ལ་སྦྱངས་པ་དེ་ཡིན་ཟེར་ན་ཡང་འོ་དེ་ལྟ་བུ་རང་གི་ཤེས་རྒྱུད་ཉོན་མོངས་པ་འདུལ་བའི་ཆེད་དུ། རང་གི་ཐེ་ཚོམ་གྱི་དྲ་བ་དེ་གཅོད་པའི་ཆེད་དུ་བརྩོན་ལེན་བྱས་མ་གཏོགས་མི་གཞན་མ་ལ་རྨ་ཕོག་ཡས་དང་མི་གཞན་མ་གྱི་བཟོ་ལྟ་ཅིག་བཟོ་བའི་ཆེད་དུ་ཁྱོན་ནས་སྦྱང་གནང་གི་མེད་པ་རེད། དེ་སྦྱང་ཡས་དེ་ཁྱོན་ནས་མེད་པ་རེད། རྒྱལ་བ་དགེ་འདུན་གྲུབ་ཀྱིས་ནི་ཤག་གོང་རིམ་མ་ནང་གསུངས་འདུག་ཨ། ཨོ་དེ་ནང་བཞིན་བྱས་ནས་ང་རང་ཚོས་སྦྱང་དེ་སྐོར་ལ་སོ་སོ་ཡི་དོགས་པ་དེ་རེ་རེ་ཡིན་ན་གཅོད་གང་ཐུབ་ཅིག་གཅོད་ནས་ཨ་ནི། བགྲོ་གླེང་བྱས་པ་ཡིན་ན་སོ་སོ་དེ་ལག་པ་ཅིག་བརྡབས་པ་ཡིན་ན་སོ་སོའི་དོགས་པ་རེ་གཅོད་འོང་གི་རེད། དོགས་པ་རེ་གཅོད་འོང་དུས་སོ་སོ་ལ་ཕན་ཚར་བ། ཕ་རོལ་པོ་བཟོ་ལྟ་བཟོ་ཐུབ་ནའི་འདྲ་བཟོ་མ་ཐུབ་ནའི་འདྲ་སོ་སོ་ཡི་ཐེ་ཚོམ་གྱི་དྲ་བ་དེ་གཅོད་ཐུབ་པ་ཡིན་ན་ད་བཟོ་ལྟ་བཟོ་དགོས་མཁན་ངོ་མ་དེ་སོ་སོ་ཡི་ཅིག་ཉོན་མོངས་པ་དེ་རེད་བ། ང་ཚོ་ལག་པ་བརྡབས་དེ་སྐོར་ལ་ཨ་ནི་འཇམ་དབྱངས་བཞད་པ་དེ་མང་པོ་གསུངས་ཡོད་རེད། ལག་པ་ཡར་བཀྱག་དེ་སྐོར་ལ་ག་རེ་ག་རེ་མཚོན་དགོས་པ། རྐང་པ་ཡར་ཅིག་བརྡབས་དེ་སྐོར་ལ་ག་རེ་མནན་དགོས་པ། དེ་ནས་ཕྲེང་བ་འཁྱེར་དེ་སྐོར་ལ་ག་རེ་བསམ་བློ་གཏོང་དགོས་པ། དེ་འདྲ་ཞེ་དྲག་གསུངས་ཡོད་རེད་བ། དེ་ཚོ་གོང་ཁ་ཁྱད་ཆོས་རེ་ནས་ཡོད་པ་ཅན་ཅན་རེད་མ་གཏོགས་ད་ག་ཟེ། གར་འཁྲབ་པའི་བཟོ་ལྟ་འདྲ་དང་། ཟློས་གར་འཁྲབ་པའི་བཟོ་ལྟ་འདྲ་མི་བྱེད། མཆོང་རྒྱག་རྒྱབ་པའི་བཟོ་ལྟ་འདྲ་མི་དེ་འདྲ་ཅིག་ཡོད་མ་རེད་ག་རེ་ཟ། དེ་ཙམ་གྱིས་ག་གེ་ཕན་མ་རེད་ཟེར། དེ་ཡང་འགྲིག་གི་འགྲིག་པ་རེད། མི་རྣལ་འབྱོར་ཟེར་གྱི་དགོས་རེད་བ། བརྩོན་པའི་གི་རྣལ་འབྱོར་དེ་ཡག་པོ་ཡོད་པ་ཡིན་ན་ཁོ་མཁས་པ་ཅིག་ལ་ཆ་བཞག་གི་རེད། བརྩོན་པའི་རྣལ་འབྱོར་མེད་པ་ཡིན་ན་ཁ་ནས་ཚིག་བཟང་པོ་ཡོད་པ་ཡིན་ནའི་ཨོ་མི་དེ་རྟགས་གསལ་ཉུང་པོ་ཞེ་པོ་ཅིག་གཏོང་གི་འདུག་ཟེར། ཁོ་རྟགས་གསལ་དེ་ཚ་པོ་མི་འདུག་ཟེར་རེད། ད་ལྟ་ཟེར་ནས་གར་འཁྲབ་པ་ནང་བཞིན་བྱས་པ་ཡིན་ན་རྟགས་གསལ་ཚ་པོ་ཞེ་དྲག་འདུག་ཟེར་ལབ་ཀྱི་རེད་བ། དེ་དགོས་ཀྱི་དགོས་རེད། ཡིན་ནའི་གཙོ་བོ་གཙོ་བོ་སོ་སོའི་རྒྱུད་ཀྱི་ཉོན་མོངས་པ་དེ་སེལ་ཐབས་བྱེད་ཡས་དེ་གལ་ཆེན་པོ་ཡིན་པ་རེད། རྒྱལ་བ་གསུང་ལ་སྦྱངས་པ་མི་དམིགས་ཤིང་ཟེར་དེ་དེ་རེད། སྦྱང་ཡས་དེ་ལ་ང་རང་ཚོ་དེ་དུས་སྐབས་ལ་གདན་ས་ཆེན་པོ་དྲུག་ཟེར་གྱི་ཡོད་རེད། གདན་ས་ཆེན་པོ་དྲུག་ཟེར་མཁན་དེ་དབུས་ཀྱི་ཁུལ་ལ་ཡོད་རེད། དབུས་ཀྱི་ཁུལ་ལ་ཡོད། གདན་ས་ཆེན་པོ་དྲུག་ཟེར་མཁན་དེ། དགའ་ཚོར་སྐྱོ་གསུང་ས་ན་མི་ཐོག་གསང་བདེ་གོང་གསུང་ས་ན་མི་དེ་འདྲ་གསུང་རུ་གསུང་རུ་བྱེད་ཀྱི་ནི། གདན་ས་ཆེན་པོ་དྲུག་ཡོད་རེད། ཨ་དེ་གང་ག་ལ་ནི་མཚན་ཉིད་སྦྱངས་གནང་ཡོད། ཚང་མ་ཐམས་ཅད་ལ་སྦྱངས་པ་རེད། དེ་ཙམ་གྱིས་ཡིད་མ་ཚིམ་པ་བྱས་བྱས་ནས་ནི་གཙང་ལ་ཡར་ཕེབས་བྱས་ནས་གཙང་ཞྭ་ལུ་དང་། ས་སྐྱ་གི་གདན་ས་ཆེན་པོ་དེ་ཚོ་ལ་མཚན་ཉིད་ཀྱི་སྦྱངས་པ་མཐར་ཕྱིན་པ་བྱས་ནས་སྦྱང་ག་ཕེབས། ལྷག་པར་དུ་ཡང་སྣར་ཐང་། སྣར་ཐང་ནང་དེ་དུས་སྐབས་ལ་ནི་མཁས་པ་ཆེན་པོ་གི་སྦྱང་གནས་ཅིག་རེད། མཁས་མང་ཚང་མ་ཐམས་ཅད་སྦྱང་ས་ཅིག་རེད། ཨོ་དེ་ནང་ལ་མཚན་ཉིད་སྦྱངས། དེ་འདྲ་གནང་ཡོད་རེད། ག་བ་ག་ས་ཕེབས་ནས་སྦྱངས་པ་རེད་མ་གཏོགས་གདན་ས་གཅིག་གཅིག་པོ་ལ་སྦྱངས་པ་དེ་འདྲ་གནང་ཡོད་མ་རེད། ག་བ་ག་ས་གྲྭ་སྐོར་མཛད་ཡོད་རེད། ག་བ་ག་ས་རྩོད་པ་ཡ་རྩོད་ཁ་ཕེབས་ཡོད་རེད། ཆོས་གསན་ཁ་ཕེབས་ཡོད་རེད། བླ་མ་མང་པོ་ཅིག་ལ་ནི་ཆོས་ཞུས་པ་རེད་མ་གཏོགས་བླ་མ་གཅིག་གཉིས་ལ་ཆོས་ཞུས་ནི་དེ་འདྲ་ཆགས་ཀྱི་མ་རེད་བ། བླ་མ་མང་པོ་ཅིག་ལ་ཆོས་ཞུས་ཡོད་རེད། ས་རྒྱལ་བ་གསུང་ལ་སྦྱངས་པ་མི་དམིགས་ཤིང་ཟེར་དེ་རེད། སྦྱངས་པ་མི་དམིགས་པ་ཅིག་སྦྱངས་པ་རེད་ཟེར། ངས་རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་ཟེར། སྦྱངས་པ་ཙམ་གྱིས་མ་ཟད་པར་རང་གི་ནི་ཐོས་བྱུང་གི་མྱོང་བ་ཙམ་པ་ཙམ་གྱིས་མ་ཡིན་པར་བསམ་བྱུང་གི་སྒོ་ནས་ལེགས་པར་དཔྱད་ནས། བསམ་བྱུང་གི་སྒོ་ནས་ཡང་ནས་ཡང་དུ་དཔྱད། དཔྱད་པའི་དོན་དེ་ཉིད་ལ་ནི་ཞི་གནས་དང་ལྷག་མཐོང་ལ་སོགས་པ་དེ་ཚོ་ནི་རང་རྒྱུད་ལ་འཁྲུངས་བྱས་ནས་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ལ་སོགས་པ་དེ་ཚོ་ལ་ནི་བརྩོན་པ་ཆུ་བོ་རྒྱུན་བཞིན་དུ་ནི་བརྩོན་བྱས་ནས་དེ་ལྟ་བུ་བྱས་པ་རེད་ཟེར། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་ཟེར། དེ་ལྟ་བུ་ལ་བརྩོན་པའི་དགེ་སློང་དེ་ནི་འཇམ་མགོན་བླ་མ་ཁོ་རང་རང་རེད་གསུང་གི་རེད། དགེ་སློང་ཞིག་ཟེར། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར། དྲང་སྲོང་ཆེན་པོ་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ལ་ཟེར་གྱི་རེད་བ། སྤྱིར་ང་རང་ཚོ་དྲང་སྲོང་དྲང་སྲོང་ཟེར་དེ་སྤྱིར་བཏང་གི་དྲང་སྲོང་མང་པོ་ཡོད་རེད། དྲང་སྲོང་ཆེན་པོ་ཟེར་སོང་ན་སངས་རྒྱས་བཅོམ་ལྡན་འདས་ལ་གོ་རྒྱུ་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ག་རེ་རེད་ཟེར་ན་གཞུང་ལུགས་དྲང་པོ་སྲོང་བ་ཡིན་ཙང་དྲང་སྲོང་ཟེར། སྲོང་ཟེར་དེ་ག་རེ་རེད་ཟེར་ན་ཁོ་གཞུང་དྲང་པོ་བྱས་ནས་ཕར་སྲོང་བཞག་མཁན་དེ་ལ་སྲོང་ཟེར་གྱི་རེད་བ། གཞུང་དྲང་པོ་བྱས་ནས་ཕར་གཏན་ལ་འབེབས་མཁན། ང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་དེ་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་ཟེར། སྲོང་བཙན་ཟེར་འདུག་བ། བོད་ཀྱི་ནི་རྒྱལ་པོ་དེ་ཚོ་སྔ་མ་ལ་བཙན་པོ་དུས་རབས་ཟེར། བཙན་པོ་བཙན་པོ་ཟེར་ཞིག་ལབ་ཀྱི་རེད། སྔ་མ་རྒྱལ་པོ་ཟེར་དེ་ལབ་ཀྱི་མ་རེད། རྒྱལ་པོ་ཟེར་དེ་བསྟན་པའི་ཕྱི་དར་ཡི་གནས་སྐབས་སུ་བཏགས་རེད་མ་གཏོགས་དེ་དེ་སྐོར་ལ་བཙན་པོ་ཟེར་མ་གཏོགས་རྒྱལ་པོ་བཏགས་ཀྱི་མ་རེད། བཙན་པོ་ཟེར་དེ་མིང་དེ་ག་པར་བྱུང་བ་རེད་ཟེར་ན། ང་རང་ཚོ་བཀའ་བཙན་པོ་ཟེར་དེ་བོན་པོའི་ཆོས་ལུགས་ནས་བྱུང་བ་རེད། གཡུང་དྲུང་ཟེར་གྱི་འདུག་བ། གཡུང་དྲུང་ཟེར་དེ་བཀའ་བཙན་པོ་ཞེ་དྲག་རེད། དེ་ལས་བརྒལ་ཆོག་གི་མ་རེད། དེ་ལས་འདའ་མི་ཆོག་ཟེར། ལྟ་བའི་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཏེ་བཀའ་རྟགས་ཀྱི་ཕྱག་རྒྱ་བཏབ་པ་ནང་བཞིན་བྱས་ནས་གཡུང་དྲུང་ཟེར་གྱི། གཡུང་དྲུང་བླ་ན་མེད་པའི་ཐེག་པ་ཟེར་གྱི་ཡོད་རེད་བ། བོན་པོ་གི་ ཐེག་པ་རིམ་པ་དགུ་ཡི་ནང་ནས་མཐོ་ཤོས་མཐོ་ཤོས་དེ་གཡུང་དྲུང་བླ་ན་མེད་པའི་ཐེག་པ་ཟེར། གཡུང་དྲུང་བླ་ན་མེད་པའི་ཐེག་པ་ཟེར་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཞལ་ནས་བཤད་པ་ཡིན་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་སྐུ་ཟེར་དེ། འོ་དེ་གཡུང་དྲུང་བླ་ན་མེད་པའི་ཐེག་པ་ཟེར་ནས་བོན་པོ་གི་ཆོས་ལུགས་ཆ་ནས་བཏགས་པ་རེད་བ། འོ་དེ་ལས་འདའ་མི་རུང་བ་ཡིན་ཙང་གཡུང་དྲུང་ཟེར་མཁན་རི་མོ་དེ་འདྲ་ཅིག་བྲིས་དེ་དེ་ཡིན་པ་རེད། གཡུང་དྲུང་ཟེར་དེ། འོ་དེ་བཙན་པོ་ཞེ་དྲག་རེད་ཟེར། བཙན་པོ་ཡིན་ཙང་ཨ་ནི་རྒྱལ་པོ་དེ་ཚོ་བཀའ་ག་རེ་གནང་ན་ཡང་དེ་དེ་སྒྲུབ་ནི་མ་གཏོགས་རྒྱལ་པོ་ལ་ཁ་ལོ་བརྒྱབ་པ་དང་རྒྱལ་པོ་དེ་ལ་ངོ་ལོག་བརྒྱབ་པ་དེ་ཁྱོན་ནས་སུ་གང་གིས་བྱེད་ཐུབ་ཀྱི་མ་རེད། རྒྱལ་པོ་སྤུ་གུ་ཆུང་ཆུང་ཅིག་དཔེར་ན་ང་རང་ཚོ་དེ་ནས་འདུས་སྲོང་མང་པོ་ཅིག་ཀླུ་ནང་འཕྲུལ་གྱི་རྒྱལ་པོ་ཟེར་མཁན་དེ་ལོ་བཞི་རེད་དེ་རྒྱལ་པོ་བསྐོས་རེད་བ། ལོ་བཞི་རེད་དེ་ཁོ་ལ་ཁོ་ལྟོ་ཟ་ཤེས་ཀྱི་མ་རེད་བ། ཨ་ལས་རྒྱལ་པོའི་བཀའ་ཁྲི་གདུང་རྒྱུད་པ་རེད་ཟ། ཁོ་ལྟོ་ཡག་པོ་ཞིག་ཟ་ཤེས་ཀྱི་མ་རེད་བ། ཡིན་ནའི་ཁོ་ལོ་བཞི་རེད་དེ་ཁོ་ལ་ཡབ་རྒྱལ་པོ་གྲོངས་ཚར་རེད། ཡབ་རྒྱལ་པོ་གྲོངས་ཚར་ཡིན་ཙང་ལོ་བཞི་རེད་ཁོ་རྒྱལ་པོ་བསྐོས་ནས་བཞག་པ་རེད་དེ། ཡིན་ནའི་དབང་ཐང་དེ་གིས་དབང་ཐང་དེ་གིས་ཚང་མ་ཐམས་ཅད་ལ་བློན་པོ་རྣམས་ཀྱི་བྱ་བ་གང་ག་སྒྲུབ་ཐུབ་པ་རེད། རྒྱལ་པོ་དེ་རེད་ཟེར་གཟུགས་པོ་བཙུགས་པ་ཙམ་གྱིས་ད་ག་རང་འགྲིག་པ་རེད་ཁོ། ལ་བཙན་པོ་བཙན་པོ་ཟེར་དེ་བ་དེ་འདྲ་བྱས་ནས་མིང་བཏགས་པ་རེད། བཙན་པོ་ཟེར་དེ་སྔ་ཕྱིའི་དུས་རབས་དེ་ཚོ་ལ་རྒྱལ་པོ་དེ་ཚོ་ལ་རྒྱལ་པོ་ཟེར་གྱི་མ་རེད། བཙན་པོ་བཙན་པོ་ཟེར་མ་གཏོགས་རྒྱལ་པོ་ཟེར་ནས་ཁྱོན་ནས་མིང་བཏགས་ཀྱི་མ་རེད། གཞུག་གུ་ནས་རྒྱལ་པོ་ཟེར་དེ་དེ་ཡར་ཆགས་པ་རེད་མ་གཏོགས་བཙན་པོ་ཟེར་གྱི་རེད། ས་སྲོང་བཙན་ཟེར་དེ་ཁྲི་དྲང་པོ་སྲོང་ཡས་ཀྱི་བཙན་པོ་ཡིན་ཙང་སྲོང་བཙན་ཟེར་ལབ་རེད་བ། དེ་ས་དྲང་སྲོང་ཟེར་དེ་སྤྱིར་མི་དྲང་པོ་བྱེད་མཁན་དེ་ལ་དྲང་སྲོང་ཟེར་ཡིན་པ་རེད། དེ་ཡིན་ན་ནི་དྲང་སྲོང་ཆེན་པོ་ཟེར་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་ཟེར་ཡིན་པས། དྲང་སྲོང་མཐུ་ཡིས་སྡིག་ཚད་སྒྲོལ་གྱུར་ཅིག་ཟེར་གྱི་འདུག་བ། དྲང་སྲོང་མཐུ་ཡིས་སྡིག་ཚད་སྒྲོལ་གྱུར་ཅིག་ཟེར། དྲང་སྲོང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྔོན་གྱི་བདེན་པའི་གི་སྨོན་ལམ་བརྗོད་པ་དེ་དེ་ཇི་ལྟ་བ་བཞིན་དུ་སྒྲོལ་གྱུར་ཅིག་ཟེར་ནས་ལྟོས་ཟེར་ལབ་ཡིན་པ་རེད། ས་ཧ་མ་ཅིག་མི་ཟེར་བ་ཅིག་བྱས་ནས་དྲང་སྲོང་ཟེར་དེ་གྲངས་ཀ་བསགས་ཡས་དེ་ལ་ཟེར་བ་རེད། གྲངས་ཀ་མང་པོ་བསགས་ཟེར་ན་ཨ་ནི་བདེན་ཚིག་འགྲུབ་ཀྱི་རེད་ཟེར་དོན། དཔེར་ན་སྔགས་ཀྱི་གྲངས་ཀ་མང་པོ་བསགས་ནས་མ་ཎི་རྐྱང་རྐྱང་བསགས་ནས་བསྡད་པ་ཡིན་ན་མང་པོ་མང་པོ་བསགས་བསགས་ཟེར་ན་ཁོ་གྲངས་ཀ་བསགས་པ་རེད་བ། གྲངས་ཀ་བསགས་པ་ལ་བརྟེན་ནས་ཨ་ནི་བདེན་ཚིག་འགྲུབ་ཀྱི་རེད་ཟེར་ནས་ཧ་མ་མཁན་པོ་ཅིག་དེ་འདྲ་ལབ་ཡིན་པ་རེད། མཁན་པོ་དེ་གཞུང་ལ་ཐོས་པ་བྱེད་མ་མྱོང་འདྲ་དང་། ཐོས་པ་བྱེད་མ་མྱོང་ཡིན་ཙང་ཨ་ནི་ཁོ་རང་གི་སློབ་མ་དེ་འདྲ་སྐད་ཆ་དྲི་ཁ་ཡོང་བྱས་ནས་ང་ཆོས་བྱེད་མ་ག་ཡེ་ཤེས་ཀྱི་མི་འདུག་དེ་མ་ཎི་རྐྱང་རྐྱང་བསགས་ནས་བསྡད་ཀྱི་ཡོད། མ་ཎི་རྐྱང་རྐྱང་བསགས་ན་ཨ་ནི་གཞན་མ་ནི་ག་ཡེ་ཤེས་ཀྱི་མི་འདུག་ཟེར་འགྲིག་གི་རེད་འགྲིག་གི་རེད། དྲང་སྲོང་མཐུ་ཡིས་སྡིག་ཚད་སྒྲོལ། གྲངས་མང་པོ་བསགས་སོང་ན་ཨ་ནི་བདེན་ཚིག་འགྲུབ་བྱས་ནས་སངས་རྒྱས་ཀྱི་བ་རེད་ཟེར་ལབ་རེད། གཞུང་ལ་ཐོས་པ་བྱེད་མ་ཡིན་ན་དྲང་སྲོང་མཐུ་ཡིས་ཟེར་ཏེ་གྲངས་མང་པོ་བསགས་པ་ལ་གོ་གི་རེད་བ། དེ་ཐོས་པ་བྱེད་མཁན་ཅིག་ཡིན་ན་ཨ་ནི་དཔེ་ཆ་གི་དག་ཆ་དེ་ལ་ལྟ་གི་རེད་བ། ཁོ་གྲངས་བསགས་པ་དེ་རེད་འདུག་ག་རེ་རེད་འདུག་ཁོ་ད་ར་ད་ཏྲ་རེད་འདུག་ག་ར་ག་ཏྲ་རེད་འདུག་ལྟ་གི་རེད་བ། ཐོས་པ་བྱེད་མ་ཡིན་ན་ནི་ཡི་གེ་རྒྱུད་ལོ་ཙམ་བསམ་བློ་མ་གཏོང་བ་བྱས་གྲངས་བསགས་པ་དེ་ལ་གོ་རེད་བ། དྲང་སྲོང་ཟེར་ཏེ་དེ་ཡིན་པ། དྲང་སྲོང་མཐུ་ཡིས་སྡིག་ཚད་སྒྲོལ་གྱུར་ཅིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གོ་ཟེར། དྲང་སྲོང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ལ་རྟེན་འབྱུང་ཟབ་མོ་སྟོང་པ་ཉིད་དུ་གསུངས་པ་དེ་ལ་ཨ་ནི་ང་གུས་པ་བྱེད་ཀྱི་འདུག་དེ་ལྟ་བུ་གུས་པ་བྱེད་ཀྱི་འདུག་ཟེར་ནས། གུས་པ་བྱེད་ཀྱི་དེ་སུ་རེད་ཟེར་ན་རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་ཟེར། ཁོ་གིས་དད་པ་བྱེད་པ་རེད། འོ་དེ་གིས་ནི་དགེ་སློང་ཞིག་ཟེར། དགེ་སློང་ཟེར་དེ་ག་རེ་རེད་ཟེར་ན། དེ་ནི་ཚུལ་ཁྲིམས་རིན་ཆེན། རྩིས་ཚོགས་པ་གི་མཁན་པོ་ཚུལ་ཁྲིམས་རིན་ཆེན་ཟེར་མཁན་དེའི་སྐུ་མདུན་ལ་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ་རེད་བ། དེ་ཡིན་ཙང་དགེ་སློང་ཞིག་ཟེར་དགོས་དེ་ཡིན་པ་རེད། རྩིས་ཚོགས་པ་ཟེར་མཁན་ཅིག་ང་ཚོ་ཚོགས་པ་བཞི་ཟེར་མཁན་ཅིག་བོད་ལ་བྱུང་བ་རེད། ཚོགས་པ་བཞི་ཟེར་མཁན་དེ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་ནས་ཚོགས་པ་བཞི་པོ་དེ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གི་སྡོམ་པ་གི་རྒྱུན་འཛིན་བྱེད་མཁན་གྱི་ཚོགས་པ་བཞི་ཟེར་མཁན་དེ་བྱུང་བ་རེད། དེ་བྱུང་བ་ཡིན་ཙང་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནི་སྨད་འདུལ་བ་དང་སྟོད་འདུལ་བ་གཉིས་ཀ་ལ་ཏོག་ཙམ་ཅིག་ག་རེ་བྱས་ནས་ནི་རྩོད་གླེང་ཏོག་ཙམ་ཡོད་རེད། དེ་དེ་སྐོར་ལ་དག་དང་མ་དག་གི་རྩོད་གླེང་ཏོག་ཙམ་ཡོད་རེད། རྩོད་གླེང་ཏོག་ཙམ་ཡོད་ཙང་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གི་སྡོམ་རྒྱུན་དེ་ཡིན་ན་ནི་རྩོད་པ་ཁྱོན་ནས་མེད་པ་རེད། དེ་མེད་པ་ཡིན་ཙང་རྗེ་བླ་མ་གིས་ཆེད་མངགས་ནས་ཕེབས་བྱས་ནས་དགུང་ལོ་22ཁ་ལ་ནི་ལྷོ་ཁ་ལ་ཕེབས་ནས་ལྷོ་ཁ་རྩིས་ཐང་ལ་ཕེབས། ནི་རྩིས་ཚོགས་པ་གི་མཁན་པོའི་ཞབས་ལ་བཙུགས་ནས་རྩིས་ཚོགས་པ་ཚུལ་ཁྲིམས་རིན་ཆེན་གྱི་མཁན་པོའི་ཞབས་ལ་བཙུགས་ནས། མཁན་པོ་དེ་གདན་འདྲེན་ཞུས་ནས་རྣམ་རྒྱལ་ལྷ་ཁང་ཟེར་མཁན་དེ། རྣམ་རྒྱལ་ལྷ་ཁང་ཟེར་མཁན་དེ་ནང་ལ་ནི་མི་བཅུ་གིས་ཡོད་ཟེར། མཁན་པོ་དང་ནི་སློབ་དཔོན་བཅས། ད་ག་ནང་བཞིན་བྱས་ནས་གསང་སྟོན་བཅས། ལས་གྲྭ་བ་བཅས་གང་ག་བསྡོམས་པས་བཅུ་ཚོགས་ཀྱི་ཡོད་ཟེར། ནི་བསྙེན་པར་རྫོགས་གནང་བ་རེད། རྣམ་རྒྱལ་ལྷ་ཁང་ཟེར་མཁན་དེ་རེད། དེ་ཚོ་དྲངས་ཏེ་ཐུགས་ཐུགས་ཤེས་དགོས་འདུག་བ། ང་རང་ཚོ་དགེ་ལུགས་པ་ཡིན་ཟེར་ན་དགེ་ལུགས་པ་ག་འདྲ་ག་འདྲ་རེད། རྗེ་རིན་པོ་ཆེ་བསྙེན་པར་རྫོགས་ས་ག་བ་རེད། དགེ་ཚུལ་སྒྲུབ་ས་ག་བ་རེད་ཟེར་ན་ཏོག་ཙམ་བཤད་ཡ་མེད་ན། ཐོག་སྐྱོ་པོ་རམ་ཆགས་ཀྱི་རེད་བ། དེ་ལ་མཁན་པོ་དེ་ཚུལ་ཁྲིམས་རིན་ཆེན་ཟེར་མཁན་དེ་རེད། བསྙེན་པར་རྫོགས་ས་ཀྱི་ས་ཆ་དེ་ཡིན་ན་རྣམ་རྒྱལ་ལྷ་ཁང་ཟེར་གྱི་རེད། རྣམ་རྒྱལ་ལྷ་ཁང་ཟེར། དེ་ད་ལྟ་ཤུལ་ཙམ་ཅིག་བསྡད་ཡོད་མ་རེད། དཔེ་ཤི་ཚར་རེད། མཁན་པོ་དེ་ཡིན་ན་རྩིས་ཚོགས་པ་ཟེར། རྩིས་ཚོགས་པ་ཟེར་མཁན་དེ་རི་སྐོར་ལ་ཡོད་རེད། རི་སྐོར་ལ་མར་གདན་འདྲེན་ཞུས་ནས་རྣམ་རྒྱལ་ལྷ་ཁང་དུ་མར་གདན་འདྲེན་ཞུས་རེད། འོ་དེ་དགེ་སློང་བྱུང་ཡ་དེ་དེ་རེད། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བས་དེ་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པ་འཛིན་པའི་རྒྱུ་རུ་བསྔོ་ཟེར་ཏེ། ད་བསྔོ་བ་དང་སྨོན་ལམ་དེ་ཡིན་པ་རེད། ད་སྟོན་པ་བླ་ན་མེད་པ་ཟེར་དགོས་ཡ་ག་རེ་རེད་ཟེར་ན། རྟེན་འབྱུང་ཟབ་མོ་སྟོན་པ་ཡིན་ཙང་སྟོན་པ་བླ་ན་མེད་པ་ཟེར། དཔེར་ན་ང་རང་ཚོ། ལམ་རིམ་བླ་བརྒྱུད་ནང་ལ་ཡང་སྨྲ་བ་ཟླ་མེད་ཟེར་ཏེ་ཟབ་མོ་ལྟ་བརྒྱུད་ཁ་ཐུག་ཏུ་མ་གཏོགས་རྒྱ་ཆེན་སྤྱོད་བརྒྱུད་སྐབས་སུ་འདྲེན་པ་མཉམ་མེད་ཟེར་གྱི་འདུག་བ། འདྲེན་པ་མཉམ་མེད་ཟེར་མ་གཏོགས་སྨྲ་བ་ཟླ་མེད་ཟེར་གྱི་འདུག་བ། སྨྲ་བ་ནང་ནས་མཆོག་ཏུ་གྱུར་པ་དེ་རྟེན་འབྱུང་ཟབ་མོ་གི་དོན་སྨྲ་བ་དེ་ལས་ལྷག་པ་ཅིག་མེད་པ་ཡིན་ཙང་སྨྲ་བ་ཟླ་མེད་ཟེར་དགོས་རེད་བ། སྟོན་པ་བླ་ན་མེད་པ་དེ་རྟེན་འབྱུང་ཟབ་མོ་གི་དོན་སྟོན་པ་ཡིན་ཙང་སྟོན་པ་བླ་ན་མེད་པ་འགྲོ་ཡིན་པ་རེད། དེ་ལྟ་བུ་བསྟན་པ་དེ་ཡིན་ན་ལོག་རྟོག་གི་བསྟན་པ་ལ་སོགས་པ། དེ་དང་སྦྱར་བ་དེ་ཡིན་ན་བླ་མའི་གི་དྲིན་ལ་བརྟེན་ནས་མཇལ་སོང་ཟེར། ད་བསྟན་པ་དང་མཇལ་ཟེར་ཏེ་འཇམ་མགོན་བླ་མ་ག་དུས་ནས་མཇལ་བ་རེད་ཟེར་ན་ཐོག་མ་དེ་ནས་དགེ་བསྙེན་གྱི་སྡོམ་པ་གནང་དུས་སྐབས་ནས་དེ་ནས་བསྟན་པ་དང་མཇལ་བ་རེད་བ། དེའི་སྐབས་སུ་ནི་སྐྱབས་འགྲོ་རྩོམ་བྱེད་དུ་བྱས་བྱས་ནས་དེ་ནས་དགེ་བསྙེན་གྱི་སྡོམ་པ་བཞེས་དེ་འདྲ་བྱུང་བ་རེད་བ། དེ་ལ་ཡང་དེ་ནས་སྤྱིར་ག་རེ་ཟེར་དགོས་ཡིན་ན། དགེ་བསྙེན་གྱི་སྡོམ་པ་བཞེས་ས་དེ་ཡིན་ན་དེ་རེད་བ། ང་ཚོ་ཀརྨ་པ་རོལ་པའི་རྡོ་རྗེ་ཟེར་ཀརྨ་པ་སྐུ་ཕྲེང་བཞི་པ་དེ་རེད། སྐུ་ཕྲེང་བཞི་པ་དེ་མ་གི་མར་ཕེབས་དང་མཉམ་དུ་ཞབས་ལ་ནི་ཡབ་ཡུམ་གཉིས་པོ་དེ་མཇལ་ཁ་བཅར་བྱས་ནས་ནི་དགེ་བསྙེན་གྱི་སྡོམ་པ་གནང་རོགས་བྱོས་ཟེར་ནས་དགེ་བསྙེན་གྱི་སྡོམ་པ་བཞེས་པ་རེད། བཞེས་པ་རེད་དེ། ལུང་དེ་ལྟ་བུ་བསྟན་ཡོད་མེད་ད་ཧ་གོ་གི་མ་རེད་དེ། ནི་བཀའ་བརྒྱུད་པ་གི་ད་ལྟ་དཔའ་བོ་གཙུག་ལག་ཕྲེང་བ་ཟེར་མཁན་དེ། རྗེ་རིན་པོ་ཆེ་ལ་དགག་པ་རྒྱག་མཁན་ཅིག་རེད། དགག་པ་ཞེ་དྲག་རྒྱག་མཁན་ཅིག་རེད། དཔའ་བོ་གཙུག་ལག་ཕྲེང་བ་ཟེར་མཁན་དེ། དེ་ཁ་ཐུག་དེ་ཀརྨ་པ་རོལ་པའི་རྡོ་རྗེའི་ཡོན་ཏན་བཤད་པའི་སྐབས་ལ། རྣམ་ཐར་བཤད་པའི་སྐབས་ལ་ཀརྨ་པ་རོལ་པའི་རྡོ་རྗེ་དེ་ཁྱད་ཆོས་ཆེན་པོ་ཞེ་དྲག་ཡིན་པ་དང་མང་པོ་དཔེ་ཡོན་ཏན་ཆེན་པོ་ཡིན་པ། དེ་ཡི་སློབ་མ་ལ་ནི་དེ་འདྲ་བྱུང་བ། བློ་བཟང་གྲགས་པ་ལ་ཡང་ལོ་བཞི་རེ་དེ་ཁོ་དགེ་བསྙེན་སྡོམ་པ་གནང་བྱས་ནས་མ་འོངས་པ་ན་ཁྱོད་རང་ཐུབ་པའི་དབང་པོ་གཉིས་པ་ལྟ་བུ་ཅིག་ཡོང་གི་རེད་ཟེར་ནས་ལུང་བསྟན་ཡོད་རེད་ཟེར། དེ་ཡི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནི། དབུས་ནང་ལ་ཙོང་ཁ་པའི་བསྟན་པ་དེ་དེ་འདྲ་དར་ཐུབ་པ་བྱུང་བ་རེད་ཟེར་ན་ཀརྨ་པ་རོལ་པའི་རྡོ་རྗེ་གི་རྣམ་ཐར་བཤད་དེ་ཡང་དཔའ་བོ་གཙུག་ལག་ཕྲེང་བ་གིས་དེ་བཤད་ཡོད་རེད། སྤྱིར་བཏང་བྱེད་ཀྱི་ཡིན་ན། རྗེ་རིན་པོ་ཆེ་ལ་མ་དགའ་མཁན་ཅིག་དང་དགག་པ་རྒྱག་མཁན་ཅིག་རེད། དཔའ་བོ་གཙུག་ལག་ཕྲེང་བ་ཟེར་མཁན་དེ། ཁོ་རང་ཡང་མཁས་པ་ཆེན་པོ་ཞེ་དྲག་རེད། གཙུག་ལག་ཕྲེང་བ་ཟེར་གྱི་འདུག་བ། ཞེ་དྲག་མཁས་པ་ཆེན་པོ་རེད། དེའི་ཁ་ཐུག་དེ་ནང་ལ་ནི་ཀརྨ་པ་རོལ་པའི་རྡོ་རྗེ་གིས་ལུང་དེ་ལྟ་བུ་ཞིག་བསྟན་ཡོད་རེད་ཟེར་ནས། ལུང་དེ་ལྟ་བུ་བསྟན་ཡོད་མེད་ཧ་གོ་མ་འགྲོ། ཡིན་ནའི་རོལ་པའི་རྡོ་རྗེ་གིས་དེ་བཤད་དགོས་ཀྱི་རེད་བ། ཡོན་ཏན་དེ་བཤད་དགོས་ཏེ་མ་འོངས་མངོན་ཤེས་ཡོད་པའི་བཟོ་ལྟ་འདྲ་མོ་བྱེད་པ་དེ་ཚོ་བཤད་པ་དང་། དཔའ་བོ་གཙུག་ལག་ཕྲེང་བ་གིས་དེ་བཤད་ཡོད་རེད། དེ་ནས་སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་དེ་འདྲ་བླ་མའི་དྲིན་ཡིན་པས་ཟེར། ད་བསྟན་པ་དང་མཇལ་བ་དེ་དེ་ནས་བཟུང་སྟེ་མཇལ་བྱས་ནས་ནི་མཐར། བསྟན་པ་བཙུགས་ནས་ད་སྐུ་མྱ་ངན་ལས་འདས་པའི་མཛད་པ་མ་མཛད་ཀྱི་བར་དུ་དུ་ཟེར་བ། དེ་ཡང་དེ་ནི་བླ་མའི་དྲིན་ལ་བརྟེན་ནས་བྱུང་བ་རེད་ཟེར། དགེ་བ་དེ་ཡང་ཟེར། དེ་ལྟ་བུ་དེ་ནི་ད་ལྟ་དེས་བརྩམས་པའི་རྟེན་འབྲེལ་བསྟོད་པ་དེས་བརྩམས་པའི་དགེ་བ་དེས་མཚོན་པའི་དུས་གསུམ་དུ་བསགས་པའི་དགེ་བ་ཚང་མ་མ་ལུས་པ་ཚང་མ་ཐམས་ཅད་དེ་ནི་དགེ་བའི་བཤེས་གཉེན་གྱི་དམ་པ་རྗེས་སུ་འཛིན་པའི་རྒྱུ་ལ་བསྔོ་གི་ཡིན་ཟེར། ད་ང་ཚོ་བསྔོ་བ་བླ་ན་མེད་པ་ཟེར་མཁན་དེ་གསུམ་ཡིན་ན་ཅི་ཡོད་རེད་བ། བསྟན་པ་རྒྱས་པའི་དོན་དུ་བསྔོ་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་དོན་དུ་བསྔོ་བ། ཨ་ནི་བླ་མ་རྗེས་སུ་འཛིན་པའི་རྒྱུ་ལ་བསྔོ་བ་ཟེར་ན་མི་དེ་ཚོ་དྲངས་ཏེ་བསྔོ་བ་ཡག་ཤོས་དེ་རེད་བ། ཕན་མཛད་དེ་ཡི་བསྟན་པ། ཕན་མཛད་དེ་ཡི་བསྟན་པའང་སྲིད་པའི་མཐའ། ཉིས་སྟོང་རླུང་གིས་རྣམ་པར་མི་དཀྲུགས་ཤིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར། དེ་ཡང་སྨོན་ལམ་དང་བསྔོ་བ་ཐོགས་སུ་བྱས་ཡིན་པ་རེད། ཕན་མཛད་དེ་ཡི་ཟེར་ཏེ་ཕན་པར་མཛད་པ་དེ་གདུལ་བྱ་ལ་མཐའ་གཅིག་ཏུ་ཕན་པར་མཛད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་ན་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕན་པ་འབའ་ཞིག་མ་གཏོགས་མི་ཕན་པ་ཅུང་ཟད་ཀྱང་མི་མཛད་པ་ཡིན་ཙང་ཀུན་ཏུ་བཟང་པོ་ཟེར་ཟེར་གོ་བ་ཟེར་ན་ང་ཚོ་རྣམ་འགྲེལ་ནང་ཡོད་རེད་བ། ཀུན་ཏུ་བཟང་པོའི་འོད་ཟེར་དག་ཟེར་ཏེ་ཕན་པ་འབའ་ཞིག་མཛད་པ་མ་གཏོགས་མི་ཕན་པ་ཅུང་ཟད་ཡང་མཛད་ཀྱི་མ་རེད་ཟེར། དེ་ཡིན་ཙང་གདུལ་བྱ་སེམས་ཅན་ཐམས་ཅད་ལ་མཐའ་གཅིག་ཏུ་ཕན་པར་མཛད་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པ་རེད། དེ་ཡི་བསྟན་པ་དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་ཡིན་ན་ཨ་ནི་སྲིད་པ་མཐའ་གི་བར་དུ། ཨ་ནི་འཁོར་བ་ཇི་སྲིད་གནས་ཀྱི་བར་དུ་ཨ་ནི་གནས་ཡས་ཀྱི་རྒྱུ་ལ་བསྔོ་བ་རེད། དེ་ཡང་དེ་ནི་ཉེས་ལྟུང་རླུང་གིས་རྣམ་པར་མི་དཀྲུགས་ཤིང་མི་གཡོ་ཞིང་ཟེར་ཏེ། ཉེས་པར་གཏོགས་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནུབ་མཁན་བསྟན་པ་གནས་མ་བཅུག་གི་ག་རེ་རེད་ཟེར་ན་ཉེས་པར་གཏོགས་པ་དེ་གིས་བསྟན་པ་གནས་མ་བཅུག་ཆགས་ཀྱི་རེད་པ། ཧ་མ་སངས་རྒྱས་བཅོམ་ལྡན་འདས་བྱོན་དུས་སྐབས་ལ་རྒྱ་གར་ལ་བསྟན་པ་ཞེ་དྲག་དར་རེད། ཉེས་ལྟུང་རླུང་གིས་རྣམ་པར་གཡོ་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་བསྟན་པ་མེད་པར་ཆགས་པ་རེད་པ། ཉེས་ལྟུང་རླུང་གིས་གཡོ་བ་རེད་པ། ཉེས་པར་གཏོགས་པ་དེ་ནི་ལྟ་བ་ངན་པ་ལ་སོགས་པ་དེ་ཚོ་གིས། སངས་རྒྱས་ལ་མ་དགའ་བྱས། སངས་རྒྱས་མ་དགའ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་དེ་ལ་མ་དགའ་བྱས། སངས་རྒྱས་ཀྱི་བསྟན་པ་རྩ་ལྐོག་ལ་གཏོང་བ་རེད་པ། འོ་དེ་ནང་བཞིན་བྱས་བྱས་ནས་སངས་རྒྱས་བཅོམ་ལྡན་འདས་བསྟན་པ་དེ་ཡང་དེ་ནས་ཉེས་པར་གཏོགས་པ། ཉེས་པར་གཏོགས་པ་དེ་རླུང་དང་འདྲ་བ། དེ་དང་འདྲ་བ་དེ་གིས་ནི་མི་གཡོ་བ་བྱས་བྱས་ནས་བར་ཆད་མེད་པར་བྱས་ནས་གནས་པར་ཤོག་ཟེར། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ལ་བློ་སྦྱོང་བྱས་བྱས་ནས་བསྟན་པའི་ངང་ཚུལ་དེ་ཤེས་དགོས་རེད་པ། སངས་རྒྱས་བཅོམ་ལྡན་འདས་བསྟན་པ་ཟེར་མཁན་དེ་གཞན་ལས་ཁྱད་པར་དུ་འཕགས་པ། གཞན་དེ་ཁྱད་པར་དུ་འཕགས་པ་དེ་ག་རེ་ལ་བརྟེན་ནས་ཤེས་དགོས་རེད་ཟེར་ན་དེའི་བརྗོད་བྱ་ལ་བརྟེན་ནས་ཤེས་དགོས་འདུག་བ། བརྗོད་བྱ་ལ་བརྟེན་བྱས་ནས་ནི་རྗོད་བྱེད་དེ་ཡང་རྣམ་དག་ཡིན་པ་དེ་ཤེས་དགོས་ཀྱི་འདུག་མ་གཏོགས་གཞན་ཤེས་ཚུལ་ག་གེ་མི་འདུག་བ། རྗོད་བྱེད་སྣང་བ་མཐུན་པ་ཙམ་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ནི་བསྟན་པའི་ངང་ཚུལ་དེ་ཤེས་པ་ལ་འཇུག་གི་མ་རེད་བ། བརྗོད་བྱ་ཡི་དོན་ལ་དཔྱད་པ་བྱས་བྱས་ནས་ནི་རྗོད་བྱེད་དེ་ལ་མི་སླུ་བ་དེ་ཤེས། རྗོད་བྱེད་དེ་དང་བརྗོད་བྱ་གཉིས་ཀ་ནི་མི་སླུ་བ་ཡིན་པ་དེ་ཤེས་ན་བསྟན་པའི་ངང་ཚུལ་ཤེས་པ་རེད་བ། བསྟན་པའི་ངང་ཚུལ་ཤེས་པ་ལ་བརྟེན་ནས་སྟོན་པ་བླ་ན་མེད་པར་སྒྲུབ་བྱས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་དུས་སྐབས་ལ་ང་རང་ཚོ་སྤྱོད་པ་ཉི་ཚེ་ལམ་བཟང་པོ་འབྲེལ་མེད་ཕྱིར་ན་རྫུན་མི་གསུང་ཟེར། སངས་རྒྱས་བཅོམ་ལྡན་འདས་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པ་དེ་ཡིན་ན་གྲོལ་བ་དོན་གཉེར་ལ་སྟོན་ནི་སྟོན་དགོས་རེད། ཕྱིན་ཅི་མ་ལོག་པར་སྟོན་དགོས་རེད་ཟེར། སྟོན་པ་དེ་ཡིན་ཟེར་ན། སྟོན་པ་དེ་ཡིན་ན་མངོན་སུམ་དུ་མཐོང་དགོས་རེད། ཕྱིན་ཅི་ལོག་དང་མི་ལོག་ཕྱིན་ཅི་མ་ལོག་པ་རེད་དོ་བརྟག་དཔྱད་བྱེད་དུས་སྐབས་ལ་བསྟན་པའི་དོན་དེ་ལ་དཔྱད་པ་བྱས་ནས་བདེན་བཞིའི་བླང་དོར། བདེན་བཞིའི་བླང་དོར་གྱི་གནས་དེ་སངས་རྒྱས་གསུངས་པ་ནང་བཞིན་བྱས་ནས་དོན་ལ་རེད་འདུག་ན་ནི་སངས་རྒྱས་གསུངས་པ་དེ་བདེན་པ་ཡིན་པ་རེད། དོན་ལ་གནས་མི་འདུག་ན་སངས་རྒྱས་གསུངས་པ་དེ་རྫུན་པ་ཡིན་པ་རེད། དེ་འདྲ་ཡིན་ཙང་བདེན་བཞིའི་བླང་དོར་གྱི་གནས་ལ་དཔྱད་དགོས་འདུག་བ། ཡིན་གཅིག་མིན་གཅིག་སངས་རྒྱས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་སྒྲུབ་དུས་སྐབས་ལ་བདེན་པ་བཞི་བཤད་དགོས་འདུག་བ། བདེན་པ་བཞི་བཤད་ཡ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཐོག་མར་ཆོས་གསུང་དུས་སྐབས་ལ་ཀུན་གཞི་ཀོ་བོ་བདེན་ན་ཡང་ལ་སོགས་པ་ལྔ་སྡེ་ལ། དེ་ནི་འཕགས་པའི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་དེ་བདེན་པ་བཞི་པོ་དེ་སྔོན་ནས་གསུངས་ཡོད་རེད་བ། སྔོན་ནས་གསུངས་ཡིན་ཙང་ཕྱི་རོལ་པ་གིས་དེ་ཧ་གོ་གི་རེད། ནང་པ་སངས་རྒྱས་པ་གིས་དེ་ཧ་གོ་གི་རེད། ད་བདེན་པ་བཞི་པོ་དེ་འཕགས་པའི་བདེན་པ་བཞི་པོ་དེ་སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་བྱས་ནས་དོན་ལ་གནས་བསྡད་ཡོད་ན་སངས་རྒྱས་བཅོམ་ལྡན་འདས་བསྟན་པ་དེ། བསྟན་པའི་ངང་ཚུལ་དེ་ཕྱིན་ཅི་མ་ལོག་པ་ཤེས་ཀྱི་རེད། དེ་ཤེས་པ་ལ་བརྟེན་ནས་གསུང་མཁན་དེ་རྩ་ཆེན་པོ་ཡིན་པ་དང་། ཚད་མའི་སྐྱེས་བུ་ཡིན་པ་དེ་ཤེས་ཐུབ་ཀྱི་ཡིན་པ་རེད་ད། དེ་ཡིན་ཙང་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་ཤེས་ཡས་གཙོ་བོ་གཙོ་བོ་ནི་བདེན་བཞི་གཏན་ལ་འབེབས་དགོས་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་ངང་ཚུལ་ཤེས་པའི་ཆེད་དུ་ཡིན་པ་རེད། བསྟན་པའི་ངང་ཚུལ་ཤེས་པ་ལ་བརྟེན་ནས་སྟོན་པ་དེ་ལ་ཡིད་ཆེས་བྱེད་དགོས་རེད་ཟེར། སྟོན་པ་ཚད་མར་སྒྲུབ་དགོས་རེད་ཟེར། ད་ང་ཚོ་རྟོགས་བརྗོད་སྡེ་སྣོད་པ་ནང་ལ། སྟོན་པ་སྔོན་ལ་ཚད་མའི་སྐྱེས་བུ་སྒྲུབ་བྱས་ནས་དེ་ཡི་བསྟན་པ་དེ་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་ཤེས་དགོས་རེད་ཟེར་ནས་ཅིག་འདུག་བ། ཐོག་མ་དེ་ནི་སངས་རྒྱས་བཅོམ་ལྡན་འདས། ག་རེ་ཟེར་དགོས་ཡིན་ན། ཚད་མ་ཀུན་བཏུས་ཀྱི་ཆོས་འབྱུང་གི་གཞུང་ལ་བརྟེན་ནས་ལུགས་འབྱུང་ལུགས་ལྡོག་གི་རིགས་པ་ལ་བརྟེན་ནས་སྟོན་པ་ཚད་མར་སྒྲུབ་ཞེས་ཟེར། སྟོན་པ་ཚད་མར་སྒྲུབ་པ་ལ་བརྟེན་ནས་དེ་ཡི་བསྟན་པ་དེ་གྲོལ་བ་དོན་གཉེར་ལ་ཐར་འདོད་ཀྱི་འཇུག་ངོགས་ཡིན་པ་དེ་དེ་ནས་གཞི་ནས་ཤེས་ཀྱི་རེད་ཟེར་གྱི་འདུག་བ། དེ་ཐར་འདོད་ཀྱི་འཇུག་ངོགས་ཡིན་པ་ཤེས་ཡས་ཀྱི་དང་བསྟན་པའི་ངང་ཚུལ་ཤེས་པ་གཉིས་པོ་དེ་ཁ་ཁ་ཡིན་གྱི་རེད། མི་འདྲ་གཉིས་ཡིན་གྱི་རེད་མ་གཏོགས་གསུང་མཁན་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད་བ་གཉིས་ཀ། གཅིག་ལ་སྔོན་ལ་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་ཤེས་དགོས་ཟེར། གཅིག་ལ་སྟོན་པ་ཚད་མ་ཡིན་པ་སྔོན་ལ་སྒྲུབ་བྱས་ནས་གཞི་ནས་བསྟན་པ་དེ་ཐར་འདོད་འཇུག་ངོགས་སུ་ཤེས་དགོས་ཟེར་གྱི། བསྟན་པའི་ངང་ཚུལ་ཤེས་པ་ཙམ་གྱིས་ཐར་འདོད་འཇུག་ངོགས་ལ་ཤེས་ཐུབ་ཀྱི་མེད་ཡིན་གྱི་རེད། དཔེར་ན་ལམ་རིམ་ཆེན་མོ་ནང་དེ་གསུངས་འདུག་བ། སངས་རྒྱས་ཀྱི་ཡོན་ཏན་གསུམ། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན། སངས་རྒྱས་ཡོན་ཏན་ལ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པ་གང་ག་རེ་རེ་ནས་དྲངས་ཏེ་གོ་ལ་སངས་རྒྱས་དེ་འདྲ་པོ་རྩ་ཆེན་པོ་ཡིན་པ་དེ་དེ་ལ་བརྟེན་ནས་ཧ་གོ་གི་རེད། དེ་ཅི་ཟེར་ན་དེ་ཡིས་གསུངས་པའི་དམ་པའི་ཆོས་དེ་ཡང་གྲོལ་བ་དོན་གཉེར་ལ་ཁོག་པ་ཅིག་ཏུ་མི་བསླུ་བ་ཡིན་པ་དེ་དེ་ཡིས་ཤེས་འགྲོ་གི་རེད་ཟེར་ན། དེ་ནི་ཆོས་དཀོན་མཆོག་དེ་ཡང་རྩ་ཆེན་པོ་ཡིན་པ་ཤེས་ཀྱི་རེད་ཟེར་ནས། ཐོག་མར་སངས་རྒྱས་དེ་རྩ་ཆེན་པོ་ཡིན་པ་ཤེས་བྱས་ནས་དེ་ནས་གཞི་ནས་ཆོས་དཀོན་མཆོག་ཡིན་པ་རྩ་ཆེན་པོ་ཡིན་པ་གྲུབ་ཀྱི་འདུག་ཨང་། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ཅ་ལག་ཅིག་ཡོད་པ་ཡིན་ན་ཅ་ལག་དེ་རྩ་ཆེན་པོ་ཡིན་དོན་དག་ཞེ་པོ་ཅིག་སྒྲུབ་ཐུབ་ཀྱི་རེད། ཅ་ལག་དེས་དོན་མང་པོ་ཅིག་བྱེད་ཐུབ་ཀྱི་རེད་ཟེར་ན་ཅ་ལག་དེ་བཟོ་མཁན་སུ་རེད། ཐོག་མར་བཟོ་མཁན་དེ་རྩ་ཆེན་པོ་རེད་དམ་མི་འདུག་སྐྱག་རྫུན་བཤད་མཁན་རེད་དམ་བདེན་པ་བཤད་མཁན་རེད། ཁོ་ཡིས་བཤད་པ་དེ་ནང་བཞིན་བདེན་གྱི་རེད་མི་འདུག་མི་དེ་རྩ་ཆེན་པོ་ཡིན་པ་ཧ་གོ། ཨ་ནི་ཁོ་ཡིས་ཐོན་བཞག་གི་ཅ་ལག་དེ་དངོས་གནས་དྲང་གནས་རྩ་ཆེན་པོ་རེད་ད་ཟེར། རྩ་ཆེན་པོ་རེད། ཁོས་ཟེར་ནང་བཞིན་བྱས་ནས་མི་ལ་ནི་མགོ་སྐོར་གཏོང་གི་མ་རེད། ཁོ་ངོ་མ་བདེན་པ་རང་བཤད་པ་རེད་ཟེར་ནས་དེ་ཟེར་གི་རེད་བ། ཅ་ལག་ཉར་མཁན་གྱི་གང་ཟག་དེ་རྩ་ཆེན་པོ་བྱེད་དགོས་རེད་བ། དེ་རྩ་ཆེན་པོ་བྱེད་དགོས་ཡིན་ཙང་སངས་རྒྱས་རྩ་ཆེན་པོ་ཡིན་པ་ལ་བརྟེན་ནས་ཆོས་དེ་རྩ་ཆེན་པོ་ཆགས་འགྲོ་གི་རེད། ཆོས་རྩ་ཆེན་པོ་ཡིན་ན་ཆོས་ཉམས་སུ་ལེན་མཁན་དགེ་འདུན་དེ་ཡང་རྩ་ཆེན་པོ་ཆགས་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་འགྲོ་ཡས་བྱས་ཡོད་པ་བྱས། ཡང་བསྟན་པ་དེ་ངང་ཚུལ་དེ་བསྟན་པ་བསླུ་བ་མེད་པ་དེ་ཤེས་པ་ལ་བརྟེན་ནས་ཚད་མའི་སྐྱེས་བུ་སངས་རྒྱས་བཅོམ་ལྡན་འདས་བསླུ་བ་མེད་པ་དེ་ཡང་སྒྲུབ་རྒྱུ་ཡོད་པ་བྱས། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ཏེ་དེ་ཡིན་པ་རེད། བསྟན་པའི་ངང་ཚུལ་ཤེས་བྱས་ནས་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་ཡིད་ཆེས་བྱས་པས་ནི། རྟག་ཏུ་གང་བར་ཤོག་དེ་ཡང་དེ་ནི་དུས་ཕྱོགས་རེ་བ་མ་ཡིན་པ་དུས་རྟག་ཏུ། དེ་ཡང་ཕྱོགས་རེ་བ་མ་ཡིན་པ་ཕྱོགས་ཐམས་ཅད་དུ་གང་བར་ཤོག་ཟེར། བརྟེན་ནས་འབྱུང་བ་དེ་ཉིད་གསལ་མཛད་པ། ཐུབ་པའི་ལང་ཚོ་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ཟེར། འོ་དེ་ཟེར་བྱས་ནས། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ་ཟེར་ཚེ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ལ་སོགས་པ། རྟེན་འབྱུང་ཟབ་མོ། རྟེན་འབྲེལ་དེ་ཁོ་ན་ཉིད། དེ་ལྟ་བུ་དེ་ཉིད་ནི་གསལ་བར་མཛད་མཁན་གྱི། གསལ་བར་མཛད་པའི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་བཟང་པོ་དེ་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་དཔེར་ན་རང་གི་ལུས་དང་སྲོག་ལ་ཡང་མི་ལྟོས་པ་བྱས་ནས་འཛིན་ཐུབ་པ་ཅིག་ཡོང་བར་ཤོག་རང་གི་ལུས་བློས་གཏོང་དགོས་བྱུང་སོང་ན་དེ་ལྟ་བུ་བས་འཛིན་ཐུབ་པ་ཅིག་དང་སྲོག་བློས་གཏོང་དགོས་བྱུང་སོང་ན་དེ་ལྟ་བུ་འཛིན་ཐུབ་པ་ཅིག་ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་ཟེར། སྐད་ཅིག་ཙམ་ཡང་ཟེར་ན། སེམས་ལྷོད་པོ་མ་བྱས་པ་ཅིག་བྱས་ནས་བས་དམ་པོ་བྱས་ནས་འཛིན་ཐུབ་པར་ཤོག་ཟེར་ཡིན་པ་རེད། དམ་པོ་བྱས་ནས་འཛིན་ཐུབ་པར་ཤོག་ཟེར། མགྲིན་པ་ཕྱུང་སྟེ་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་དེ། མཐོང་གང་ཞིག་ནི་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག་ཟེར། མགྲིན་པ་ཕྱུང་ཟེར་དེ་སྟོན་པ་བཅོམ་ལྡན་འདས་རེད་བ། མགྲིན་པ་ཕྱུང་སྟེ་ནི་དཀའ་བ་དཔག་མེད་བྱས་བྱས་ནས་རང་རིགས་ཀྱི་དོན་དུ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པ་རེད་བ། བསྐལ་ཆེན་གྲངས་མེད་གསུམ་དུ་ནི། སྡུག་བསྔལ་དཔག་མེད་མྱོང་ནས་ཚོགས་མང་པོ་ཞིག་བསགས་པ་རེད་བ། དེ་ཡང་ནན་ཏན་སྙིང་པོ་བྱས་ནས་མཛད་ཡ་དེ་ཡིན་ན། རྟེན་འབྲེལ་ཟབ་མོ་གི་དོན་དེ་ཡིན་པས། ནན་ཏན་སྙིང་པོ་མཛད་ཡ་དེ། རྟེན་འབྲེལ་ཟབ་མོ་གི་དོན་དེ་ལ་མཐར་ཐུག་ནས་བཤད་པ་ཡིན་ན་རྟེན་འབྲེལ་ཟབ་མོ་གི་དོན་དེ་ལ་ཞུགས་འགྲོ་དགོས་རེད་བ། དེ་ནས་རང་ཉིད་ཀྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་ཞིག་བསགས། ནན་ཏན་སྙིང་པོ་མཛད་ནས། ཚུལ་བཞིན་དུ་སྒྲུབ་དགོས་པ་རེད་ཟེར། སྒྲུབ་པའི་བསྟན་པ་དེ་ཡིན་ན་ཐབས་ག་རེའི་སྒོ་ནས་ཡར་འཕེལ་ཐབས་བྱེད་ཡ་དེ། ཐབས་ག་རེའི་སྒོ་ནས་བསྟན་པ་ཡར་འཕེལ་བ་དང་བསྟན་པ་རྒྱས་འགྲོ་གི་འདུག་ན་ཡང་དེའི་ཐབས་ཤེས་བྱེད་དགོས་རེད་ཟེར། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཟེར། རྣམ་དཔྱོད་ཀྱི་བློ་ཡི་སྒོ་ནས་ཉིན་མཚན་ཐམས་ཅད་དུ་དེ་རྐྱང་རྐྱང་བསམ་བློ་གཏོང་ནས་མ་གཏོགས་གཞན་མ་བསམ་བློ་མ་གཏོང་བ་བྱས་ནས་བསྟན་པ་ག་འདྲ་ཅིག་འཕེལ་ཐུབ་ཀྱི་ཡོད་ན། བསྟན་པ་ག་འདྲ་ཅིག་མ་དར་ས་ན་དར་ཐུབ་ཀྱི་ཡོད་ན། དར་ས་དེ་ན་གོང་ནས་གོང་འཕེལ་དུ་འགྲོ་གི་ཡོད་ན། ཡང་ན་ནི་བསྟན་པ་དེ་ཉམས་འགྲོ་གི་འདུག་ན་དེ་མ་ཉམས་པ་ག་འདྲ་ཞིག་བཟོ་ཐུབ་ཀྱི་ཡོད་ན་སོ་སོ་དྲན་ཅིག་བྱས། བློ་གྲོས་ཀྱི་བློ་ཡིས་དཔྱད་བྱས་ནས་ཉིན་མཚན་འདའ་བར་ཤོག་ཟེར། འོ་དེ་བསྔོ་བ་དེ་གཅིག་ཡིན་པ་རེད། ད་བསྔོ་བ་གསུམ་རེད་སོང་བ། དེ་ནས་གཅིག་ཡིན་ན་དེ་ནས་གཤམ་མ་དེ་བསྔོ་བ་དེ་ལྷག་བསམ་དག་པས་ཚུལ་འདིར་བརྩོན་པ་ན་ཟེར། འཇམ་མགོན་བླ་མ་ཁོ་རང་རང་ཡང་ལྷག་བསམ་རྣམ་པར་དག་པའི་སྒོ་ནས་དེ་ལྟ་བུ་རྟེན་འབྲེལ་ཟབ་མོ་གི་གནད་དེ་ལ་དཀའ་ལས་རྒྱག་བྱས་ནས་དེ་བརྩོན་འགྲུས་བྱས་པ་རེད་ཟེར། བརྩོན་འགྲུས་བྱས་པ་དེ་ལ་བརྟེན་ནས། དེ་ནས་བསྟན་པའི་གི་དོན་དུ་གསུངས་པ་རེད། དེ་ཡང་ནི་སྲུང་མ་རྣམས་ཀྱིས་ཡང་དེ་ཡི་ཆོས་སྐྱོང་བའི་སྲུང་མ་རྣམས་ཀྱིས་ཚུལ་བཞིན་དུ་ནི་སྲུང་དགོས་ཀྱི་རེད་ཟེར། སྲུང་ཡ་དེ་ཡིན་ན་ཡང་ནི་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་དང་། ཡང་འཇིག་རྟེན་སྐྱོང་བ་དེ་ནི་ཡང་འཁོར་གསུམ་དང་འཕགས་སྐྱེས་པོ་དང་སྤྱན་མི་བཟང་དང་རྣམ་ཐོས་སྲས་ལ་སོགས་པ་དེ་ཚོ་ལ་འཇིག་རྟེན་སྐྱོང་བ་ཟེར། ལེགས་ལྡན་ནག་པོ་ཟེར་དེ་དཔེར་ན་ང་རང་ཚོ་གུར་གྱི་མགོན་པོ་ཟེར་གྱི་རེད་བ། མགོན་པོ་གུར་ཟེར་ན་མ་གཏོགས་མགོན་པོ་ཕྱག་བཞི་ཟེར་ན་མ་དེ་ཚོ་དྲངས་ཏེ་རྒྱ་གར་ནཱ་ལེནྡྲ་གི་སྲུང་མ་ཡིན་པ་རེད། སྲུང་མ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་སྲུང་མ་ཡིན་པ་རེད། འོ་དེ་ཡིན་ཙང་དེ་ཟབ་མོ་སྟོང་པ་ཉིད་ཀྱི་སྲུང་མ་དེ་དེ་ཚོ་དྲངས་ཏེ་འཁེལ་གྱི་ཡིན་པ་རེད། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བགྱིད་ཤོག་ཟེར། དེ་དག་གིས་ཡང་དེ་ནས་དུས་དང་རྣམ་པ་ཐམས་ཅད་དུ། དེ་དག་ལ་དེ་ནས་ཚུལ་བཞིན་དུ་བརྩོན་མཁན་དེ་ལ་གྲོགས་བྱས་ནས་བསྡད་ཤོག་ཟེར། ད་ག་ཚོད་མ་བཞག་བྱས་ནས་དེ་ཚོ་ཡང་གྲོགས་བྱེད་རོགས་གྱིས་ཟེར། འོ་དེ་རྟེན་འབྲེལ་བསྟོད་པ། བསྔོ་བ་དེ་བར་དུ་དེ་རྫོགས་བྱས། ད་ཡིག་ཆུང་དེ་འཇམ་མགོན་བླ་མ་ཁོ་རང་རང་བརྩམས་ཡིན་པ་རེད། ཀྱེ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ་སྟོན་པ་བླ་ན་མེད་པ་ལ། ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས་ཟེར། ད་སྟོན་པ་བླ་ན་མེད་པ་ཟེར་དེ་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་ཡིན་ཙང་སྟོན་པ་བླ་ན་མེད་པ་རེད་བ། སྒོ་ནས་ཟེར། དེའི་སྒོ་ནས་བསྟོད་པ་ཟེར། རྟེན་འབྲེལ་གསུང་གི་འདུག་ཟེར་ནས་བསྟོད་པ་རེད་ཟེར། བསྟོད་པ། ལེགས་པར་བཤད་པ་སྙིང་པོ་ཞེས་བྱ་བ་དེ་ནི་མང་དུ་ཐོས་པས། དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་གངས་ཅན་ཁྲོད་ཀྱི་ཟེར། གངས་ཅན་ཟེར་དེ་ང་ཚོ་བོད་ལུང་པ་དེ་ལ་གངས་ཅན་ཟེར་གྱི་རེད་བ། གངས་རི་དབང་པོ་ཟེར་དེ་བོད་ལ་གངས་རི་མང་པོ་ཡོད་རེད། དེའི་ནང་ནས་འོ་དེ་གངས་བཞག་ཟེར་མཁན་དེ་དང་ཡར་ལྷ་ཤམ་པོ་ཟེར་མཁན་དེ་གངས་རིའི་ནང་ནས་ང་ཚོ་མཐོ་ཤོས་མཐོ་ཤོས་ཅིག་དང་ལྷ་དེ་ལྷ་ནི་བོད་ཀྱི་གཞི་བདག་ཡིན་ན་མཐོ་ཤོས་མཐོ་ཤོས་ཅིག་རེད། འོ་དེ་གངས་བཞག་ཟེར་མཁན་དེ་དང་དེ་ནས་ཡར་ལྷ་ཤམ་པོ་ཟེར་མཁན་དེ་ཞེ་དྲག་མཐོ་པོ་རེད། སྐབས་སྐབས་ལ་བར་ཆད་བྱེད་ཁ་ཡོང་གི་རེད། སྐབས་སྐབས་ལ་ནི་ང་ཚོ་ཆ་རྐྱེན་འགྲོ་ཁ་ཡོང་གི་རེད། ཧ་མ་ར་ལོ་ཙཱ་བ་ནང་དང་འདུག་བ། ར་ལོ་ཙཱ་བ་དེ་ནས་ཡར་ལྷ་ཤམ་པོ་ནང་འགྲོ་དུས་སྐབས་ལ་ཡར་ལྷ་ཤམ་པོ་གིས་འདྲ་མི་འདྲ་གནོད་སྦྱིན་སྟེར་བྱས་ནས་ཐོག་མར་བར་ཆད་བྱེད་ཁ་ཡོང་། ར་ལོ་ཙཱ་བ་གིས་བལ་དང་ལས་བཏགས་འགྲོ་བྱེད་དུས་སྐབས་ལ་ཨ་ནི་ཁོ་གིས་ཞི་བའི་གི་རྣམ་པ་གཡག་དཀར་པོ་ཅིག་ལ་སྤྲུལ་བྱས་ནས་ཡོང་ནས། ར་ལོ་ཙཱ་བ་ལ་ཆ་རྐྱེན་འགྲོ་ཁ་འགྲོ་ཡོང་མཁན་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཨ། ད་ག་ནང་བཞིན་ནི་འོ་དེ་གངས་བཞག་ཟེར་མཁན་དེ་ཐ་མ་ཐ་མ་ཨ་ནི་རྗེ་རིན་པོ་ཆེ་སྐུ་མདུན་དགེ་བསྙེན་སྡོམ་པ་ཞུ་དུས་སྐབས་ལ་ད་ལྟ་ང་ཚོ་མངའ་རིས་ཆེན་པོ་ཚོང་ས་དེ་བྱམས་པ་གླིང་ཟེར་གྱི་རེད། དེ་ནང་ལ་ཆོས་གོས་སྣམ་སྦྱར་གོན་མཁན་གྱི་དགེ་སློང་རྐྱང་རྐྱང་གིས་བས་ས་དེ་བས་སྒྲིབ་བྱས་ནས་རི་དེ་ལྗོངས་ཀྱི་ཆོས་གོས་སྣམ་སྦྱར་འོད་དེ་རི་ཕར་ནང་ལ་ཤར་ཐུབ་བོ་ཟེར། དེ་ས་འོ་དེ་གངས་བཞག་ཧ་ལས་ནས་ང་སངས་རྒྱས་འོད་སྲུང་གི་དུས་ནས་བསྟན་པ་སྲུང་བའི་ཁས་ལེན་པ་རེད་དེ། སངས་རྒྱས་འོད་སྲུང་གི་དུས་ནས་ད་ལྟ་ཡི་བར་དུ་ལུང་པ་དེ་ནང་ལ་དེ་ལྟ་བུ་བྱུང་བ་དེ་ཁྱོན་མཐོང་མ་མྱོང་ཟེར། ཧ་ལས་ནས་འོ་དེ་གངས་བཞག་ཡར་ཞུས་ནས་ནི་ང་ལ་དགེ་བསྙེན་གྱི་སྡོམ་པ་གནང་རོགས་གྱིས་ཟེར་འོ་དེ་གངས་བཞག་ཡར་ཞུས་འདུག་ཨང་། འོ་དེ་གངས་བཞག་ཅེས་ལྷ་ཤོད་ཟེར། ལྷ་ཤོད་ཟེར་དེ་དེའི་ཤོད་དེ་ནང་ལ་ཨེ་ནི་ཟེར་མཁན་དེ་དེ་རི་ཕར་ནང་དེ་རེད། དེ་རི་ཚུར་ནང་ད་ལྟ་བྱམས་པ་གླིང་ཟེར་མཁན་དེ་ཚུར་ནང་ཚུར་འོལ་ཁ་ཆུང་རྒྱུ་དེ་ཡོད་རེད། ཨེ་ནི་ཟེར་མཁན་དེ་དང་ལྷ་ཤོད་ཟེར་མཁན་དེ་ཕར་ནང་ཕར། ཕར་ནང་ལ་ཅིག་བརྒྱབ་ནས་ཡང་ཕར་འགྲོ་དགོས་རེད། ཁོའི་རི་ཕར་ནང་ཚུར་ནང་རེད། ལྷ་ནི་ལྷ་འདི་མིང་གཞན་རྣམ་པར་རྒྱལ་བའི་གླིང་ཟེར། རྣམ་པར་རྒྱལ་བའི་གླིང་ཟེར་ནས་མིང་གཞན་དེ་བཏགས་པ་རེད་ཟེར། ཐོག་མ་ཐོག་མ་ཡིན་ན་ལྷ་སྡེ་ཟེར་གྱི་མི་རེད། ལྷ་སྡེ། ལྷ་སྡེ་ཟེར་གྱི་བ་རེད། ལྷ་སྡེ་ཟེར་དེ་ཧ་མ་ང་ཚོ་སྲིད་པ་དང་པོ་ཆགས་དུས་སྐབས་ལ་ལུང་པ་དེ་མིང་རེད། ད་དེ་མིང་གཞན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་བཙོང་བའི་ཁ་ཐུག་དེ། རྣམ་པར་རྒྱལ་བའི་གླིང་ཟེར་ནས་མིང་བཏགས་པ་རེད་ཟེར། གླིང་ཞེས་བྱ་བ་ན་རྒྱལ་བའི་ཡི་གེ་པ་ནི་ནམ་མཁའ་དཔལ་ལའོ་ཟེར། རྗེ་རིན་པོ་ཆེ་གི་སློབ་མ་ནམ་མཁའ་དཔལ་ཟེར་མཁན་དེ་གི་ཡི་གེ་ལ་བྲིས་ཡིན་པ་རེད། ད་རྟེན་འབྲེལ་བསྟོད་པ་དེ་དེ་ནི་རྫོགས་པ་བྱས། ང་ཚོ་དེ་ཡིག་མ་དེ་ཚོ་གང་ཀློག་དེ་མི་དགོས་བྱས། རྟེན་འབྲེལ་བསྟོད་པ་དེ་བཟང་པོ་ཞེ་དྲག་འདུག་དེ་ཡིན་ཙང་ད་ལོ་ད་དེ་བྱས་ཚར་རེད། ཐ་མ་ཐ་མ་དེ་རྟེན་འབྲེལ་བསྟོད་པའི་སྒོ་ནས་མཇུག་བསྒྲིལ་བ་རེད། རྟེན་འབྲེལ་བསྟོད་པ་ཟེར་མཁན་ང་ཚོ་དུས་རྟག་ཏུ་འདོན་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ་དེ་ཁ་སང་ང་ལམ་རིམ་བཤད་ཁ་ཚུལ་ལ། དགའ་ལྡན་ལྷ་བརྒྱ་མ་ཁ་ཐུག་བཤད་ཡོད་ལ། སྐལ་བཟང་སྣང་བའི་རྒྱན་ཁྱེར་ལེགས་བཤད་གསུང་ཟེར་ཏེ། རྗེ་རིན་པོ་ཆེ་དེ་སྐལ་བཟང་སྣང་བའི་རྒྱན་ཁྱེར་ལེགས་བཤད་གསུང་རེད། རྗེ་རིན་པོ་ཆེ་གསུང་དེ་ཚོ། སྐལ་བཟང་སྣང་བའི་རྒྱན་དེ་ག་འདྲ་སེ་བརྗོད་དགོས་རེད་ཟེར་ན། རྟེན་འབྲེལ་བསྟོད་པ་དེ་ཨ་མཆོག་གོ་བྱས་ནས་འབུ་ཏོག་ཕྱོགས་ལས་རྣམ་རྒྱལ་ཟེར་ནས་མཁས་པའི་དབང་པོ་ད་ག་འདྲ་མོ་ཅིག་རེད་དེ། ཁོ་ཡིད་མགུ་བ་ཅིག་བྱུང་བ་རེད་བ། རྟེན་འབྲེལ་བསྟོད་པ་དེ་གོ་ནས་ཡིད་མགུ་བ་བྱུང་བ་རེད་མ་གཏོགས་གཞན་མ་ག་རེ་གོ་ནས་ཁོ་ཡིད་མགུ་ཐུབ་ཡ་ཁྱོན་ནས་མེད་པ་རེད། ཁོ་རང་རང་ཡང་རྩོམ་བཞག་གི་གསུང་རྩོམ་ད་ལྟ་པོ་ཏི་134ཡོད་རེད་ཟེར་འདུག་བ། ང་ཚོ་མཐོང་མ་མྱོང་མ་གཏོགས་པོ་ཏི་134རྩོམ་ཐུབ་མཁན་གྱི་བདག་ཉིད་ཆེན་པོ་དེ་ལྟ་བུ་མཁས་པའི་དབང་པོ་ཅིག་རེད། འབུ་ཏོག་ཕྱོགས་ལས་རྣམ་རྒྱལ་ཟེར་ཏེ། ཁོ་ལས་ཕྱོགས་ལས་རྣམ་རྒྱལ་ཟེར་ཏེ། སུ་དང་རྩོད་པ་རྩོད་ཁ་འགྲོ་གི་ཡིན་ནའི་རྩོད་པ་རྩོད་བྱས་ནས་རྩ་ནས་སླར་མ་ཁེལ་མཁན་དེ་འདྲ་ཅིག་ཡིན་པ་དེ་ལ་ཕྱོགས་ལས་རྣམ་རྒྱལ་ཟེར་ནས། ཨ་ནི་འཆད་རྩོད་རྩོམ་གསུམ་གང་ཅིག་ག་རེ་བྱེད་ཀྱི་ཡིན་ནའི་བརླག་མ་ཐུབ་མཁན་གྱི་མཁས་པའི་དབང་པོ་དེ་རྗེས་མ་ཨ་ནི་སློང་མོ་བ་གཅིག་གིས་རྟེན་འབྲེལ་བསྟོད་པ་ཁ་འདོན་བྱས་ནས། རྟེན་འབྲེལ་བསྟོད་པ་ཁ་འདོན་བྱེད་ཀྱི་བྱེད་ཀྱི་བྱས་ནས་ས་སྐྱ་ནས་ཡར་འགྲོ་ནས། ད་ལྟ་ཕྱོགས་ལས་རྣམ་རྒྱལ་གྱི་དགོན་པ་དེ་ས་སྐྱ་ལྷས་ཁ་ལ་ཁ་དེ་ན་རི་ཕ་ནང་དེ་རི་གི་རྩེ་དེ་ན་འདུག་བ། དེ་ན་བཞུགས་དེ་ཡིན་པ་རེད། ཁོང་དེ་ན་བཞུགས་ནས་བསྡད་དེ་ཨ་ནི་དགོན་པ་དེ་ན་སློང་མོ་རྒྱབ་པ་དང་འདྲ་ཅིག་བྱས། གནས་སྐོར་འགྲོ་བ་དང་འདྲ་ཅིག་བྱས། རྟེན་འབྲེལ་བསྟོད་པ་ཁ་ལ་བྱས་དེ་སྐོར་ལ་ཁོ་རང་མཁས་པ་ཆེན་པོ་ཡིན་ཙང་མི་དཔེ་ཆ་འདོན་དུས་སྐོར་ལ་དུས་རྟག་ཏུ་ཨ་མཆོག་ཉན་དགོས་པ་རེད། ཨ་མཆོག་ཉན་གྱི་བསྡད་དེ་སྐོར་ལ་ཆོས་དེ་བས་ཟབ་མོ་ཞེ་པོ་ཅིག་སྙིང་རྗེ་པོ། འབྲེལ་ཆགས་པོ། དོན་ཟབ་མོ་ཞེ་པོ་ཅིག་གོ་ནས་གོ། གཞན་དང་མི་འདྲ་བ་ཅིག་གོ་ནས། ཨ་འོ་ད་དེ་ང་ཁྱོན་ནས་མཐོང་མྱོང་མི་འདུག་ང་གསུང་རབ་མང་པོ་ཅིག་ཀློག་པ་རེད་དེ་དཔེ་ཆ་དེ་ཁྱོན་ནས་མཐོང་མྱོང་མི་འདུག་དེ་ཕལ་ཆེར་བློ་གྲོས་ཀྱིས་མཛད་པ་ཡིན་པ་རེད་བསམ་བསམ་འདྲ་མོ་ཅིག་ཁོ་རང་དེ་འདྲ་ཅིག་ཐུགས་ལ་ཤར་གནང་བ་ཡིན་པ་རེད། བློ་གྲོས་ཀྱིས་མཛད་པ་རེད་བསམ་ཐུགས་ལ་ཤར། ཨ་ནི་མར་སྐྱོད་དེ་སྐོར་ལ་བློ་གྲོས་གཞུང་ལུགས་ཀུན་ད་ཚེ་དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས་ཟེར་དེ་ཡོད་པ་ཡིན་ཙང་། དེ་ལ་བལྟས་ནས་བློ་གྲོས་ཀྱིས་མཛད་པ་རེད་མི་འདུག་ཟླ་གྲགས་མིན་འགྲོ་བསམ་བསམ་འདྲ་མོ་ཅིག་དེ་བར་དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བ་གསལ་བྱེད་པ་ཟེར་དེ་སྐོར་ལ་ཟླ་གྲགས་ཀྱིས་བརྩམས་ཡ་རེད་མི་འདུག་བསམ་བསམ་འདྲ་མོ་ཅིག་བྱས་བྱས་ནས། ད་སུ་ལྟ་བ་སུས་མཛད་པ་ཡིན་ན་དེ་ལྟ་བུ་རྟེན་འབྱུང་ཟབ་མོ་གི་དོན་ད་ག་འདྲ་མོ་ཅིག་མཛད་པ་ཡིན་ན་བསམ་བསམ་འདྲ་མོ། སློང་མོ་བ་ཁོ་རང་ཚོ་མར་འགྲོ་ནས་དྲིས་དེ་སྐོར་ལ་སློང་མོ་བ་གིས་ནི་ཆོས་རྗེ་བློ་བཟང་གྲགས་པ་གིས་མཛད་པ་རེད་ཟེར་ཏེ། ཁོང་ཧ་ལས་ཐག་ཆོད་བྱས་ནས། བོད་གངས་ཅན་གྱི་ཞིང་ན་དེ་ལྟ་བུ་ནི་མཁས་པ་ཆེན་པོ་ཞིག་བཞག་ནས་ང་མ་འགྲོ་ན་ག་ནས་ཡོང་གི་རེད་ཟེར་ན། དེ་ཡིན་ག་ནས་འགྲོ་གྲ་སྒྲིག་བྱས་ནས་ཨ་ནི་ཆ་རྐྱེན་དེ་ཚོ་བསྡོངས་ནས་ཨ་ནི་ཕེབས་པ་ཡིན་པ་རེད། འདྲ་འདུག་དེ་ལས་དང་སྐལ་བ་གི་དབང་གིས་ཨ་ནི་གཞིས་ཀ་རྩེ་མ་སླེབས་མ་སླེབས་གོང་དུ་བ་ཅིག་ལ་ཨ་ནི་རྗེ་བདག་ཉིད་ཆེན་པོ་ཞིང་ལ་ཕེབས་ཚར་སོང་ཟེར་ཞིག་གོ་བ་ཡིན་པ་འདྲ་འདུག་ཨ། དེ་གོ་དེ་གོ་ལ་ཁོ་རང་སེམས་ཀྱི་འབུལ་བ་གང་ག་ཡར་ནམ་མཁའ་ནས་གཏོར་བ་རེད། ནམ་མཁའ་གཏོར་དེ་གོ་ལ་དགའ་ལྡན་ཡལ་ག་ཆོས་རྫོང་ན་སླེབས་ཡོད་རེད་ཟེར། འདི་ན་རྣམ་ཐར་ན་ཡོད་རེད། དགའ་ལྡན་ཡལ་ག་ཆོས་རྫོང་ན་སླེབས་ཡོད་འགྲོ་མེད་འགྲོ་གང་ལྟར་ཀྱང་འབུལ་བ་དེ་ཚོ་ནམ་མཁའ་ལ་ཡར་གཏོར་བ་དེ་འདྲ་བྱུང་བ་རེད། དེ་བུ་ཏོག་ཕྱོགས་ལས་རྣམ་རྒྱལ་རྗེ་བདག་ཉིད་ཆེན་པོ་ལ་ནི་དད་པ་སྐྱེ་དགོས་ཡས་དང་དེ་འདྲ་དེའི་རྟེན་འབྲེལ་བསྟོད་པ་དེ་ལ་བརྟེན་ནས་བྱུང་བ་རེད། རྟེན་འབྲེལ་བསྟོད་པ་དེ་ང་རང་ཚོ་ཁ་འདོན་བྱས་པ་ཡིན་ནའི་ཁོ་ཚིག་ཉུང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 ་ཅིག་ལས་ཡོད་མ་རེད། མང་པོ་ཡོད་མ་རེད། ཚིག་ཟབ་མོ་ཞེ་དྲག་རེད། ད་ནང་བཞིན་ཁ་གསལ་བཤད་ཚར་རེད། རྒྱལ་བ་དབེན་ས་པ་ཆེན་པོ་དེ་འདྲ་རེད་བ། རྒྱལ་བ་དབེན་ས་པ་ཆེན་པོ་དགུང་ལོ་17རེད། དེའི་སྐོར་ལ་ལྷོ་འབྲོང་གི་ན་བཟའ་བྱས་བྱས་ནས་ནང་ལ་བཞུགས་བསྡད་ཡོད་རེད། ལྷོ་འབྲོང་གི་ན་བཟའ་བཞེས་བྱས་ནས་ནང་ལ་བཞུགས་བསྡད། ཨ་ནི་གྲུབ་ཆེན་ཆོས་ཀྱི་རྡོ་རྗེ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་འབྲུག་པའི་གི་བསྟན་པ་འཛིན་མཁན་གྱི་གཙོ་བོ་ཅིག་རེད་བ། མཁའ་འགྲོ་རྣམས་ཀྱིས་ཨ་ནི་བསྐུལ་མ་གཏོང་བྱས་ནས་བ་སོ་ཆོས་ཀྱི་རྒྱལ་མཚན་སྐུ་མདུན་ལ་ཁྲིད་འོང་བ་ཁོ་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ཟེར་མཁན་དེ་ཨ་མདོ་གི་མི་ཅིག་རེད། ཨ་མདོ་ཡང་ཡང་གཉིས་པོ་དེ་ཡང་ཡང་གཉིས་ལང་ཀ་ནང་ལ་སྤུ་གུ་ཆུང་ཆུང་དེ་འདྲ་ཅིག་སྐྱེས་བྱས་ནས་ཨ་ནི་དབུས་གཙང་གི་གདན་ས་ཚང་མ་ཐམས་ཅད་ལ་གནས་མཇལ་ཞུས་ནས། གནས་མཇལ་ཞུས་ནས་འགྲོ་དུས་སྐོར་ལ་ཨ་ནི་བ་སོ་ཆོས་ཀྱི་རྒྱལ་མཚན་གྱིས་རྗེ་བླ་མའི་སྙན་བརྒྱུད་ཀྱི་བསྟན་པ་དེ་བཀའ་བབས་ཀྱི་སྲོལ་ལ་ཡོད་པ་ཡིན་ནའི་དམ་ཅན་ཆོས་རྒྱལ་ཁྱེད་རང་གིས་ཁྲིད་ཤོག་ཟེར་ནས་དམ་ཅན་ཆོས་རྒྱལ་ལ་བཀའ་བསྒོ་ངེས་གཏན་གནང་བ་རེད། བ་སོ་ཆོས་ཀྱི་རྒྱལ་མཚན། ཨ་ནི་དམ་ཅན་ཆོས་རྒྱལ་གྱིས་ཨ་ནི་ཐབས་ཤེས་བྱས་བྱས་ནས་ཡང་ཡང་གཉིས་པོ་དེ་གཞུག་གུ་ལ་འགྲོ་བྱས་ནས་གྲུབ་ཆེན་ཆོས་ཀྱི་རྡོ་རྗེ་དེ་སྤུ་གུ་ཆུང་ཆུང་བྱས་ནས་ལོ་3རེད། དེ་སྐོར་ལ་བ་སོ་ཆོས་ཀྱི་རྒྱལ་མཚན་སྐུ་མདུན་ལ་མཇལ་ཁ་ཞུས་པ་རེད། མཇལ་ཁ་ཞུས་དུས་སྐོར་ལ་བ་སོ་ཆོས་རྒྱལ་གྱིས་ཡང་ཡང་གཉིས་པོ་དེ་ལ་གནང་སྦྱིན་དཔག་ཏུ་མེད་པ་གནང་བྱས་ནས་སྤུ་གུ་དེ་ང་ལ་སྟེར་རོགས་གྱིས་ཟེར་ནས་བ་སོ་ཆོས་རྒྱལ་དེ་གསུངས་ཡིན་པ་རེད། དེ་གསུངས་པ་ལ་བརྟེན་ནས་ནི་ད་ག་རང་བླ་མའི་སྐུ་མདུན་ལ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་གསན་བྱས་ནས་མཐར་བླ་མའི་དགོངས་པ་རྫོགས་ཚར་ཏེ་ནི་འབྲས་སྤུངས་དགོན་པ་ནང་ལ་སློབ་གཉེར་བྱས། སློབ་གཉེར་བྱས་ནས་གཞི་ནས་སྒྲུབ་པ་ཉམས་ལེན་བྱས་ནས། དེ་ནས་སྨིན་དྲུག་རྫ་ར་ཟེར་མཁན་དེ་ནང་ལ་མཐའ་བཞུགས་དེ་བཞུགས་ཀྱི་ཡིན་པ་རེད། གྲུབ་ཆེན་ཆོས་ཀྱི་རྡོ་རྗེ་ཟེར་མཁན་དེ། ཨ་ནི་ཇོ་མོ་ལྷ་རི་དེ་འདྲ་ལ་རྗེ་རིན་པོ་ཆེ་ནི་འདུག་སེ་བཞུགས་ཀྱི་ཡིན་པ་རེད། ད་ལྟ་ཡང་དེ་ནི་འཇའ་ལུས་ཀྱི་སྐུ་མ་ཡིན་པ་ཅིག་ནི་བཞུགས་ཡོད་ཟེར་ནས། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་དེ་གསུངས་འདུག་ཨང་། འཇའ་ལུས་ཀྱི་སྐུ་མ་ཡིན་པ་ཅིག་བཞུགས་ཡོད། དེ་བཞུགས་ཡོད་པ་དེ་ག་འདྲ་ཟེར་གོ་དགོས་རེད་ཟེར་ན། རྒྱལ་བ་བསོད་ནམས་རྒྱ་མཚོ། རྒྱལ་བ་བསོད་ནམས་རྒྱ་མཚོ་ལ་ནི་ཚེ་དབང་བསྐུར་ག་ཕེབས་འདུག་བ། རྒྱལ་བ་བསོད་ནམས་རྒྱ་མཚོ་བཞུགས་དུས་སྐོར་ལ་གྲུབ་ཆེན་ཆོས་ཀྱི་རྡོ་རྗེ་འདས་ནས་ལོ་མང་པོ་རེད་ཚར་བ། ལོ་མང་པོ་རེད་ཚར་དུས་རྒྱལ་བ་བསོད་ནམས་རྒྱ་མཚོ་ལ་ནི་ཚེ་དབང་བསྐུར་ག་ཕེབས་པ་རེད་བ། སྨིན་དྲུག་རྫ་ར་ནས་ཚུར་དོན་བྱས། དེ་ཡིན་ཙང་འཇའ་ལུས་སྐུ་ད་ལྟ་མ་ཡིན་པ་བཞུགས་ཟེར་ཏེ་དེ་འདྲ་ཞིག་ལ་བསམ་བློ་གཏོང་ཡིན་པ་རེད། དེ་བྱས་བྱས་ནས་དེ་ནས་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ཁོ་རང་སྙན་བརྒྱུད་ཀྱི་མན་ངག་གི་བདག་པོ་རེད། སྙན་བརྒྱུད་ཨ་ནི་གྲུབ་ཆེན་ཅིག་རེད། ཁོང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་སྙན་བརྒྱུད་ཀྱི་མན་ངག་དེ་སུ་ལ་རྩིས་སྤྲད་དགོས་ན་སོ་སོ་རྣམས་ཀྱི་མངོན་ཤེས་ཀྱིས་གཟིགས་ཏེ་ཁོ་ལ་རྒྱལ་བ་དབེན་ས་པ་ལས་དཀར་པོ་ཡོད་པ་དེ་མཁྱེན་ནས་རྒྱལ་བ་དབེན་ས་པ་དེ་ཨེ་དགོན་ཟེར་གྱི་ལུང་པ་ཅིག་ཡོད་ཡིན་པ་རེད། ད་ལུང་པ་ཅིག་ཨེ་ཟེར་གྱི་ཨ་དེ་ན་བཞུགས་ནས་ལོ་17་རེད། དེ་ཁ་ཚོ་སློང་གྲོལ་ན་ཚ་ཅིག་ནང་ལ་བཞུགས་ཏེ་ཁོ་ལ་ཨ་ནི་སློང་མོ་བ་གི་ཕྱག་དཔེ་བྱས་ནས་ཕེབས་ནས་རྟེན་འབྲེལ་བསྟོད་པ་དེ་ངག་སྦྱོར་ལ་སྐྱོར་བྱས་ནས་སློང་མོ་རྒྱག་ག་ཕེབས་ཡིན་པ་རེད། སློང་མོ་རྒྱག་ག་ཕེབས་ཏེ་ཁོ་ལ་རྒྱལ་བ་དབེན་ས་པ་ཆེན་པོ་ཉལ་ས་ན་ཉལ་བསྡད་ཡོད་རེད། ཚིག་དེ་བཟང་པོ་ཞེ་པོ་ཅིག་གོ་བྱས་ནས། དེ་ཚིག་སྐྱོར་སྟངས་དེ་ལ་བལྟས་བཏང་ནས་མི་དེ་ལས་སླ་པོ་ཞིག་ཁྱོན་ནས་རེད་མི་འདུག་དེ་ཡར་གདན་འདྲེན་ཞུས་ན་མ་གཏོགས་ཡོང་བ་མི་འདུག་ཟེར་ནས་ཨ་ནི་ཕྱི་ལོགས་ཕེབས་བྱས་ནས་ཡར་གདན་འདྲེན་ཞུས་ནས། ང་རྗེས་སུ་འཛིན་རོགས་གྱིས་ཟེར་ནས་ཡར་གསོལ་བ་བཏབ། དེ་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་ཇོ་མོ་བླ་མ་རྣམས་དེ་འདྲ་དེ་འདྲ་བྱས་ནས་ཤོག་ཟེར་ནས་ཨ་ནི་བཀའ་གནང་ནས་རྒྱལ་བ་དབེན་ས་པ་ཆེན་པོ་ལ་འཇམ་མགོན་བླ་མ་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་ཨ་ནི་བདག་པོ་ལས་གནང་བྱས་ནས་གྲུབ་ཆེན་དེ་ཨ་ནི་ཡིན་པ་ཡིན་པ་རེད། དེའི་རྗེས་སུ་ཨ་ནི་རྒྱལ་བ་དབེན་ས་པ་ཆེན་པོ་གིས་ཨ་ནི་རྗེ་བླ་མའི་བསྟན་པ་དེ་མཛད་བྱས་ནས་དེ་འདྲ་བྱུང་བ་རེད་བ། ང་ཚོ་ད་ལྟ་བླ་མ་མཆོད་པ་བླ་བརྒྱུད་ནང་ཡོད་དོ། བྱས་པ་གཅིག་རྐྱང་རེད་བ། དེ་ས་དེ་ཚོ་ཡང་རྟེན་འབྲེལ་བསྟོད་པ་གི་མགོ་ཐུག་གོ་རེད། སྐལ་བཟང་སྣང་བ་རྒྱས་ཕྱིར་ཟེར་ཏེ་དངོས་གནས་དྲང་གནས་ཀྱི་སྐལ་བཟང་སྣང་བ་རྒྱས་ཐུབ་ཀྱི་འདུག་བ། སྐལ་བཟང་སྣང་བ་རྒྱས་མ་ཐུབ་ན་ད་ག་རེད་བ། ད་ག་ནང་བཞིན་སྟག་ཚང་ལོ་ཙཱ་བ་དེ་ག་ཚོད་བཤད་པ་རེད་བ། སྟག་ཚང་ལོ་ཙཱ་བ་དགེ་ལུགས་པ་ལ་མགར་བ་ཁོག་འབུར་18་བསྐུར་མཁན་དེ་རེད་བ། མགར་བ་ཁོག་འབུར་18་ཟེར་མཁན་དེ་ཨ་ནི་མགར་བ་ཁོག་འབུར་དེ་རྗེ་རིན་པོ་ཆེའི་བསྟན་པ་དེ་ལ་མགར་བ་ཁོག་འབུར་18་དེ་གང་ག་མགར་བ་ཤ་སྟག་རེད་ཤག་ཟེར་ནས་དགག་པ་ཞེ་དྲག་བརྒྱབ་ནས་མཐའ་བྲལ་གྲུབ་པ་ཟེར་མཁན་གྱི་ཁོ་རང་གི་རྩ་བ་གཅིག་དང་འགྲེལ་པ་གཅིག་གཉིས་བརྩམས་ཡོད་རེད་བ། མཐའ་བྲལ་གྲུབ་པ་ཟེར་མཁན་དེ། ཨོ་དེ་ནི་མགར་བ་ཁོག་འབུར་18་ཚང་མ་ཐམས་ཅད་དེ་ནང་ལ་བཤད་འདུག་ཨོ་དེ་མཐའ་གཞུག་ནི་ལེགས་བཤད་གསེར་ཕྲེང་ཐོན་པ་རེད། ལེགས་བཤད་གསེར་ཕྲེང་མ་ཅིག་ཀློག་ནས་ཚར་གཅིག་ཀློག་ཚར་ཏེ་ཁོ་ཡིད་ཆེས་བྱས་ནས། ཨ་ནི་གཞི་ནས་འཇམ་མགོན་བླ་མ་ལ་དེ་ནས་དད་པ་སྐྱེས་བྱས་ནས། ཨ་ནི་མི་ཕམ་མགོན་པོ་གཉིས་པ་ལྟ་བུ་ཅིག་བྱུང་ཤག་ཟེར་ནས་ཁོས་བསྟོད་པ་མང་པོ་ཅིག་ཕུལ་ཡས་དེ་དེ་རེད། ས་ནི་དེ་གིས་གསུང་གཞན་མ་གི་སྣང་བ་རྒྱས་མ་ཐུབ་པ་བྱས་ནས་ལེགས་བཤད་གསེར་ཕྲེང་གི་སྣང་བ་རྒྱས་ཐུབ་པ་ཞིག་ཆགས་རེད་བ། ད་རྗེ་རིན་པོ་ཆེ་གསུང་སྣ་ཁ་རེ་རེ་ཡིན་ནས་མི་མང་པོ་ཅིག་གིས་ཐུགས་སུ་སྣང་བ་རྒྱས་ཐུབ་པ་རེད་བ། དེ་ས་ང་རང་ཚོ་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དེ་དེ་ཙམ་གྱིས་ཤེས་ཐུབ་ཀྱི་རེད། ད་མང་པོ་མེད་པ་ཡིན་ནའི་དེ་ཙམ་གྱིས་ཧ་གོ་ཐུབ། ཁོ་ག་རེ་རེད་ཟེར་ན་མཁས་པའི་དབང་པོ་དེ་འདྲ་ཡིད་འཕྲོག་པ་ཞིག་བྱུང་ཐུབ་ཀྱི་ཡོད་ན་ཁོ་མཚན་ལྡན་ཅིག་ཡིན་པ་དེ་ཐག་ཆོད་ཚར་བ། ད་ང་རང་ཚོ་དཔེར་ན་དགེ་ལུགས་པ་ང་དགེ་ལུགས་པ་ཡིན་ཟེར་ན་ཞེན་ཁོག་བྱས་ན་ཕན་ག་གེ་ཡོད་མ་རེད་བ། དགེ་ལུགས་པའི་བསྟན་པའི་གི་གནད་ཅིག་མ་ཤེས་ན་ཨ་ནི་དགེ་ལུགས་པ་ཞེན་ཁོག་བྱས་ན་ཕན་ག་གེ་ཡོད་མ་རེད་བ། ཧ་མ་དེ་གི་ཨ་མདོ་གི་ག་རེ་ཟ། ཞང་རིན་པོ་ཆེ་ཟེར་མཁན་དེ་གུང་ཐང་འཇམ་དཔལ་སློབ་མ་རེད། གུང་ཐང་བསྟན་པའི་སྒྲོན་མེ་གིས་ཨ་ནི་རྗེ་བླ་མའི་སྟོན་པ་དོན་དང་ལྡན་པ་ཟེར་མཁན་དེ་འགྲེལ་པ་བརྩམས་པ་རེད་བ། འགྲེལ་པ་ཤོག་གུ་74་ཡིན་ནི་ཅི་འདུག་བ། དེ་བརྩམས་དུས་སྐབས་ལ་རྗེ་བླ་མའི་ཁྱད་ཆོས་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཞིག་བཤད་ནས། གཞན་གྱི་བསྟན་པའི་གི་གནད་དེ་ཚོ་ཅིག་བཤད། དགེ་ལུགས་པའི་བསྟན་པའི་གནད་དེ་ཅིག་བཤད། དེ་གཉིས་འགྲན་བསྡུར་རེ་བྱས། ཨ་ཏོ་ཙི་བྱས་བྱས་ནས་ཨ་ནི་ཁོང་གིས་ཆ་ཚང་གི་བློ་ལ་ཟིན་བྱས་ནས་གུང་ཐང་བསྟན་པའི་སྒྲོན་མེ་ལ་རྒྱུགས་ཕུལ། རྒྱུགས་ཕུལ་དུས་སྐབས་ལ་ཨ་ནི་གུང་ཐང་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་བྱུང་བྱས་ནས། ཁོ་ལ་ཨ་ནི་བྱ་དགའ་ལ་སོགས་པ་དེ་ཚོ་གནང་ཡ་དེ་འདྲ་བྱུང་བ་རེད། ཁོ་རང་རང་གིས་གསུངས་པ་རེད། ཞང་རིན་པོ་ཆེ་དེ་ལྟ་བུ་ཨ་ནི་བསྟོད་པ་དོན་དང་ལྡན་པ་དེ་གི་འགྲེལ་པ་དེ་བློ་ལ་ཟིན་ནས་བློ་ལ་གྱུར་ནས་དེ་ཡི་དོན་དེ་ཐུགས་སུ་མ་ཆུད་ཀྱི་བར་དུ་རྗེ་བླ་མའི་བསྟན་པ་དང་རྩ་ནས་མཇལ་མི་འདུག་དེ་སྔོན་ལ་ནི་སློབ་གཉེར་བྱས་ནས་དགེ་བཤེས་གཏོང་ཚར་རེད་དེ་ང་རྗེ་བླ་མའི་བསྟན་པ་དང་མཇལ་མི་འདུག་ཟེར་གསུངས་པ་རེད། ཡ་ཙ་ལམ་རིམ་བདུད་རྩི་སྙིང་པོའི་ནང་དུའང་བསྐལ་མང་སྟོང་དུ་བཙལ་ཡང་རྙེད་དཀའ་བ། འཇམ་མགོན་བླ་མའི་བསྟན་དང་མཇལ་བ་དང་ཟེར། བསྐལ་མང་སྟོང་དུ་བཙལ་ཡང་རྙེད་དཀའ་བ་ཟེར་ཏེ། བསྐལ་པ་མང་པོ་སྟོང་ཕྲག་མང་པོས་བཙལ་ནས་ནི་རྙེད་དཀའ་བ་རེད་ཟེར་བ་རེད་བ། ད་ང་རང་ཚོ་ད་ལྟ་ཤོག་གུ་གཅིག་གཉིས་ཀྱི་བློ་ལ་ཟིན་པ་དང་། རྗེ་རིན་པོ་ཆེ་གི་རྗེས་འབྲང་ཡིན་ཟེར་ཙམ་གྱིས་བསྟན་པ་དང་མཇལ་མེད་པ་དེ་ཐག་ད་ཆོད་ཚར་བ། ཐག་དེ་ཆོད་པ་རེད་ད། དཔེར་ན་འདོན་པ་ཁ་ཤས་ཀྱིས་འདོན་གྱི་ཡོད་པ་དང་ཡང་ན་རྟགས་གསལ་ཆོས་སྐོར་ཁ་ཤས་ཀྱིས་གཏོང་གི་ཡོད་པ་ཙམ་གྱིས་དགེ་ལུགས་པའི་བསྟན་པ་དང་མཇལ་བ་ལ་བརྩི་གི་མ་རེད། རྩ་བ་ནས་བརྩི་གི་མ་རེད། མ་ཚད་དེ་ག་རེ་རེད་ཟེར་ན་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་ཨ་ནི་སོག་པོ་བླ་མ་དེ་གིས་སྐྱོན་བརྗོད་ཞུས་ནས། ངས་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་ཅིག་སྨོན་ལམ་རྒྱག་རོགས་ཅིག་ང་ཚེ་ཕྱི་མ་ཟེར་ན་དེ་ཡོང་གི་རེད་ཟེར། དལ་འབྱོར་མི་ལུས་ཐོབ་པ་སྨོན་ལམ་རྒྱག་དེ་ཡོང་གི་རེད་ཟེར། འཇམ་མགོན་བླ་མའི་བསྟན་པ་དང་མཇལ་བ་ཅིག་ཟེར་དེ་ཡོང་དང་མ་ཡོང་དེ་ང་ཁས་ལེན་བྱེད་ཐུབ་མི་འདུག་དེ་ཧ་ཅང་ཁག་པོ་ཞེ་དྲག་རེད། དེ་འདྲ་གསུངས་པ་རེད་པ། དེ་འདྲ་གསུངས་ཡིན་ཙང་ང་རང་ཚོ་ད་ལྟ་ལམ་སང་དགེ་ལུགས་པ་ཡིན་ཟེར་མིང་ཅིག་བཏགས་པ་ཙམ་གྱིས་རྗེ་བླ་མའི་བསྟན་པ་དང་མཇལ་ཐུབ་ཀྱི་ཡོད་ན་ད་ཨ་ནི་དཀའ་ལས་ཁག་པོ་ག་གེ་མ་རེད། ལས་སླ་པོ་རེད་པ། དེ་ལས་སླ་པོ་ཅིག་རེད། ད་རྗེ་བླ་མ་བསྟན་པ་དང་མཇལ་མ་མཇལ་དེ་རྗེ་བླ་མའི་གསུང་རབ་ལ་དཔྱད་པ་བྱས་ནས་དེ་ཡི་བྲོ་བ་འདྲ་མི་དེ་ཏོག་ཙམ་རྙེད་དགོས་ཀྱི་རེད། ལྟོ་དེ་རང་ཉིད་ཟས་བྱས་ནས་བྲོ་བ་ཞིམ་པོ་འདུག་མི་འདུག་ཅིག་བལྟ་དགོས་རེད། བྲོ་བ་ཞིམ་པོ་འདུག་ཁ་བ་རེད་དོ། སྐྱུར་བ་རེད་དོ། སྐྱུར་པོ་རེད་དོ། ཁ་ཏི་རེད་དོ། མངར་མོ་རེད་དོ། ཨོ་དེ་ཚོ་ཅིག་བལྟ་གི་ཡིན་ན་དེ་ནི་ཡག་པོ་ཞེ་དྲག་ཡོང་གི་ཡིན་པ་རེད། དེ་མེད་པ་ཡིན་ན་ཡོང་གི་མ་རེད། བྱས་ཙང་རྟེན་འབྲེལ་བསྟོད་པ་འདྲ་མི་དེ་འགྲེལ་པ་ཞེ་དྲག་ཡོད་རེད། འགྲེལ་པ་ཡིན་ན་ནི་ཐོག་མ་ཐོག་མ་རྩོམ་མཁན་དེ་ཡིན་ན་རྒྱལ་བ་དགེ་འདུན་རྒྱ་མཚོ་གིས་བརྩམས་བཞག་གི་འགྲེལ་པ་དེ་གཙོ་བོ་འདྲ་མི་དེ་གནང་གི་རེད། དེ་ལ་དེ་ནས་དེ་གཞུག་གུ་ང་རང་ཚོ་དགེ་ལུགས་པའི་ཆ་ནས་བྱེད་ཀྱི་ཡིན་ན་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་བཞག་གི་འགྲེལ་པ་ཅིག་ཡོད་རེད། དེ་འགྲེལ་པ་དེ་ཞེ་དྲག་རྩ་ཆེན་པོ་ཅིག་དང་འགྲེལ་པ་ཡིན་ན་ནི་མཆོག་ཏུ་གྱུར་པ་ཅིག་ལ་བཞག་གི་རེད། ང་རང་ད་བ་ནང་བཞིན་འབྲས་སྤུངས་སྒོ་མང་བ་གི་མཁན་པོ་ཞིག་གིས་ཁོ་རང་རང་རྟེན་འབྲེལ་བསྟོད་པ་དེ་སློབ་མ་ལ་ཚར་30་ཐམ་པ་ཁྲིད་པ་ཡིན་ས། ཚར་30་ཐམ་པ།